རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ཁུངས་ལུང་དེ་མར་ཞུ་ཡ་ཡིན། ད་ལེ་ཚན་སྔ་མ་རྣམས་ཀྱི་ནང་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ད་སྒྲ་བཤད་དང་ངོ་བོ་གོ་དོན་འདི་ཚོ་ལེགས་པར་ཞུས་གྲུབ་ནས། ད་དེ་རིང་སྐབས་སུ་བབ་པ་ཞུ་ཡ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་ཀྱི་ཁ་སང་གོང་དུ་ཞུས་པའི་ངོ་བོ་དང་གོ་དོན་འདི་བཞག་སྟངས་འདི་ཁུངས་ལུང་འདི་མར་ཞུ་ཡ་ཡིན། ད་ཁུངས་ལུང་ཟེར་དུས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་འབྱུང་ས་གི་ཁུངས་དང་དེ་གི་ལུང་ག་རེ་ཡོད། ཁུངས་ལུང་ག་རེ་ཡོད། ད་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཁ་སང་གོང་དུ་ངས་བྱ་བྱེད་ཐ་དད་པའི་ལས་ཚིག་གི་གོ་དོན་བཞག་ཡ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་གོ་དོན་བཞག་ཡ་དེ་ཁྱོད་རང་གིས་ཁུངས་དང་ལུང་ག་རེ་ལ་བཅོལ་ནས། ཁུངས་དང་ལུང་ག་རེ་ལ་གཞི་བཅོལ་ནས་འདི་བྲིས་པ་ཡིན་ཟེར་ནས། ད་འདི་ཁུངས་ལུང་ཅིག་བཤད་དགོས་རེད་བ། ད་འདི་འདུག་མ་རིམ་པ་བཞིན་དུ་མར་ཞུ་ཡ་ཡིན། ད་ཐོག་མ་དེ་ལ་བོད་རྒྱ་ཚིག་མཛོད་ཆེན་མོའི་ནང་གི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་འདི་གཉིས་མར་བྲིས་བཞག་ཡོད། འདི་མར་ཞུ་ཡ་ཡིན། ད་དེ་ནས་མར་རིམ་པ་བཞིན་དུ་ཞུ་གི་ཡིན། ད་ཐོག་མར་བོད་རྒྱ་ཚིག་མཛོད་ཆེན་མོ་འདི་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་ཐ་སྙད་དེ་ཡོངས་སུ་གྲགས་པ་ཅིག་བྱུང་ཡ་དེ་ག་དུས་ནས་བྱུང་བ་ལྟ་བུ་ཅིག་ད་ཆགས་བསྡད་ཡོད་རེད་ཟེར་ན། ད་བོད་རྒྱ་ཚིག་མཛོད་ཆེན་མོ་དེ་པར་སྐྲུན་བྱས་ནས་བཟུང་སྟེ། ད་ང་རང་ཚོ་བོད་ཀྱི་བྱ་ཚིག་འདི་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་བྱས་ཏེ་ཡོངས་གྲགས་ཆགས་འདུག་ད་འདིའི་སྔོན་ལ་དག་ཡིག་གསར་བསྒྲིགས་འདིའི་དབང་དུ་བཏང་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་འདི་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་བོད་རྒྱ་ཚིག་མཛོད་ཆེན་མོ་འདི་1985་ལོ་ལ་པར་སྐྲུན་ཞུས་ནས་ད་མར་འགྲེམས་སྤེལ་གནང་བ་ནས་བཟུང་སྟེ། ད་བོད་རྒྱ་ཚིག་མཛོད་ཆེན་མོ་ནང་གི་བྱ་ཚིག་ཆ་ཚང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་གནང་བཞག་པ་ཆགས་འདུག་ད་དེ་ནས་བཟུང་ད་འདི་ཡོངས་ཁྱབ་ཆེན་པོ་ཅིག་དར་སྲོལ་ཆེན་པོ་ཅིག་ཆགས་པའི་གི་ད་འགོ་བཙུགས་པ་འདྲ་བོ་ཅིག་འདི་འདྲའི་ཆགས་ཡོད་རེད། ད་ཡིན་ན་ཡང་དེའི་སྔོན་ལ་བོད་རྒྱ་ཚིག་མཛོད་ཆེན་མོའི་སྔོན་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་གི་ཐ་སྙད་མེད་པ་རེད་པས། དོན་དག་མེད་པ་རེད་པས། དེ་བཤད་མེད་པ་རེད་པས། ད་དེ་འདྲ་བཤད་པ་ཡིན་ན་དེ་མ་རེད། དེ་སྔོན་ལ་ཡང་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མིང་དེ་ཡང་བྱུང་ཡོད། ཐ་སྙད་དེ་ཡང་བྱུང་ཡོད་རེད་ལ། དོན་དག་འགྲེལ་བཤད་རྒྱབ་དཔེར་བརྗོད་དང་བཅས་པའི་སྒོ་ནས་ངོས་འཛིན་གནང་བཞག་པ། ད་ཉན་ཤུལ་མཁྱེན་རབ་འོད་ཟེར་རེད། མཁས་དབང་རྡོ་རྗེ་རྒྱལ་པོ་རེད། ཁོང་རྣམ་པ་ཆ་ཚང་གིས་ཞིབ་ཅིང་ཕྲ་བ་ནས་མར་གསུངས་དེར། དེའི་ནང་ནས་ད་དུང་དེའི་སྔོན་ལ་ཡར་ཁུངས་གཏུགས་པ་ཡིན་ན། ཁུངས་ལུང་འདི་སི་ཏུ་པཎ་ཆེན་གྱི་སུམ་རྟགས་ཀྱི་འགྲེལ་བ་མུ་ཏིག་ཕྲེང་མཛེས་ཀྱི་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་གྱི་ཐ་སྙད་དེ་ཡང་བྱུང་གི་ཡོད་རེད་ལ། བོད་ཀྱི་ལས་ཚིག་འདི་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་རྣམ་པ་གཉིས་ཡོད་རེད་ཟེར་ནས། ད་ཚིག་ཡང་ཡོང་གི་ཡོད་རེད་ལ། དོན་ཡང་ཡོང་གི་རེད་ལ། འགྲེལ་བཤད་ཡང་བརྒྱབ་བཞག་ཡོད་རེད་སི་ཏུ་པཎ་ཆེན་གྱིས། ད་ཡིན་ན་ཡང་སི་ཏུ་པཎ་ཆེན་གྱིས་འགྲེལ་བཤད་བརྒྱབ་པ་དེ་དང་ཉན་ཤུལ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་གིས་འགྲེལ་བཤད་བརྒྱབ་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། སི་ཏུ་པཎ་ཆེན་གྱིས་དམིགས་སུ་བཀར་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་རྣམ་པ་གཉིས་སུ་བཀར་ནས་ཟུར་དུ་བཏོན་ནས། ད་དེ་ཐ་སྙད་ཁོ་རང་ལོགས་ཀ་བཏགས་ནས་མིང་བཏགས་ནས་དེ་འདྲའི་གནང་བཞག་པ་ད་དེ་འདྲའི་ཡོད་རེད་པས་ཟེར་ན། ད་དེ་འདྲའི་བྱུང་གི་ཡོད་མ་རེད། ཡིན་ན་ཡང་ཚིག་གི་ནང་ལ་ཁོ་རང་གི་འགྲེལ་བ་གི་ཚིག་གི་ནང་ལ་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་དེ་ཡང་ནས་ཡང་དུ་བྱུང་གི་ཡོད་རེད། དེ་ག་ནང་བཞིན་ལས་ཚིག་ལ་ཡང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་ཐམ་པ་ཡོད་རེད་ཟེར་ནས་དེ་སྤྱི་བཏང་ནས་ཚིག་གི་ནང་སླེབས་བསྡད་རེད་མ་གཏོགས། བྱ་བྱེད་ཐ་དད་པའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་དེ་འདྲའི་ཟུར་ད་དམིགས་སུ་བཀར་ནས་ཁོ་བོད་ཀྱི་བྱ་ཚིག་འདི་ལ་རྣམ་པ་གཉིས་དེ་འདྲའི་ད་ལྟ་ང་རང་ཚོ་གི་ད་ག་རེ་ཟེར་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ངོས་འཛིན་བྱས་པ་ནང་བཞིན་ཅིག་ཡོད་རེད་པས་ཟེར་ན། ད་དེ་སི་ཏུ་པཎ་ཆེན་གསུངས་ཡོད་མ་རེད། དེ་ག་ནང་བཞིན་ཉན་ཤུལ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་ཡང་བོད་ཀྱི་བྱ་ཚིག་འདི་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཅིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཅིག་ཡོད་རེད་ཟེར་ནས། ད་ཁོང་རྣམ་པ་གཉིས་ཀྱིས་སི་ཏུ་པཎ་ཆེན་གྱིས་གསུངས་པ་དེ་མར་གསལ་ཁ་བཏོན་ནས་འབུར་དུ་བཏོན་ནས། ད་ཐ་སྙད་ཡང་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཞེས་ནས་བཞག་དེ་ལ་ཡང་གཉིས་པོ་དེ་ལ་ཡང་གོ་དོན་དེ་ཡང་དོན་དག་དེ་ཡང་མ་འདྲ་བ་གཉིས་བཤད། དེ་ལ་ཡང་དཔེར་བརྗོད་ཀྱི་ཐོག་ནས་གསལ་ཞིང་གསལ་བ་ཞིབ་ཅིང་ཕྲ་བ་ཚུར་འབུར་དུ་བཏོན་ནས་རྩལ་དུ་བཏོན་ནས་འོ་དེ་འདྲ་གནང་བཞག་རེད་བ། འོ་དེ་ཡིན་པ་སོང་ཙང་། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཁུངས་ལུང་ཨ་མ་ངོ་མ་དེ་ཐུག་སོང་ཡིན་ན། ད་སི་ཏུ་པཎ་ཆེན་ལ་ཐུག་འགྲོ་གི་ཡོད་རེད། སི་ཏུ་པཎ་ཆེན་མུ་ཏིག་ཕྲེང་མཛེས་ནང་ལ་གསུངས་པ་དེ་རེད། ད་དེ་ཡན་ཆད་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཟེར་ཡ་གི་ཐ་སྙད་རེད། དོན་དག་རེད། ད་ཅུང་ཟད་དཀའ་ལས་ཁག་པོ་བྱེད་དགོས་རེད། ད་དེ་བཤད་སྲོལ་ ངག་ཐོག་ནས་བཤད་སྲོལ་ཡོད་ད་ཡོད་ཆོག་གི་རེད་བ། ཡིན་ན་ཡང་ད་ཡིག་ཐོག་ལ་སི་ཏུ་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས་གཙང་མ་བྱས་ནས་གསལ་པོ་བྱས་ནས་གསུང་བ་དེ་ད་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་ད་འདི་གི་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གི་ཤིང་རྟའི་གི་སྲོལ་འབྱེད་འདྲ་བོ་ཅིག་དབང་དུ་བཏང་ན་ད་སི་ཏུ་པཎ་ཆེན་ཆགས་བསྡད་ཡོད་རེད། འགྲེལ་པ་གི་དབང་དུ་བཏང་ན་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ཆགས་བསྡད་ཡོད་རེད། ད་དེའི་རྗེས་སུ་ད་འདི་གཉིས་འདི་གསལ་པོ་བྱས་ནས་མ། སི་ཏུ་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས་ཁ་གསལ་པོ་བྱས་ནས་དམིགས་སུ་བཀར་ནས་གོ་དོན་དང་འགྲེལ་བཤད་དང་དེ་ནི་དཔེར་བརྗོད་དང་བཅས་པ་དེ་འདྲ་གནང་མཁན་དེ་ད་འདི་འདྲ་ཞིག་ལྟ་ཡོང་དུས་ད་ཕལ་ཆེར་མཁྱེན་རབ་འོད་ཟེར་ཆགས་བསྡད་ཡོད་རེད། མཁྱེན་རབ་འོད་ཟེར། ཨ་ནི་དེ་དང་མཉམ་དུ་ཁོང་དང་དུས་མཉམ་དུ་ཡོད་པའི་ཨ་ནི་མཁས་དབང་རྡོ་རྗེ་རྒྱལ་པོ། ད་ཁོང་རྣམ་པ་གཉིས་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། ད་ཁུངས་ལུང་གཏུགས་ཡོང་དུས་ཁུངས་དང་ལུང་གཏུགས་ཡོང་དུས་ད་སི་ཏུ་པཎ་ཆེན་གྱི་རྗེས་ལ་ད་ཁོང་རྣམ་པ་གཉིས་ལ་གཏུགས་དགོས་རེད། ད་སི་ཏུ་པཎ་ཆེན་ལ་ཡར་གཏུགས་ཡོང་དུས་ཞེ་དྲག་གསལ་པོ་དང་གཙང་མ་ཞེ་དྲག་གསུངས་ཡོད་མ་རེད་བ། ཐ་སྙད་དང་དོན་གསུངས་ཡོད་རེད་དེ་གསལ་པོ་གཙང་མ་བྱས་ནས་ཁོ་གསུངས་ཡོད་མ་རེད། ཡིན་ན་ཡང་ད་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱས་ནས་གསུངས་ཡོད་དེ་མཁྱེན་རབ་འོད་ཟེར་གྱིས་ད་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱས་ནས་གསུངས་ཡོད་རེད། ད་ཁོང་གིས་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་ཡང་གསུངས་ཡོད་རེད། སུམ་ཅུ་པའི་རྣམ་བཤད་ཨ་ནི་གཟུར་གནས་དགྱེས་པའི་གཏམ་དེའི་ནང་ལ་ཡང་གསུངས་ཡོད་རེད། སུམ་རྟགས་ཀྱི་ཚིག་གི་དོན། ད་སུམ་རྟགས་ཀྱི་མིང་ཚིག་ཐ་སྙད་དེ་ཚོ་མར་འགྲེལ་བཤད་རྒྱབ་བཞག་རྒྱུ་བྱིས་པ་དགའ་བའི་གཏམ་ཟེར་དེའི་ནང་ལ་ཡང་གསལ་པོ་གསལ་རྐྱང་གསུངས་ཡོད། དེ་དུས་ཁོང་གིས་ད་བསྟན་བཅོས། མཁྱེན་རབ་འོད་ཟེར་སྤྱིར་བཏང་བསྟན་བཅོས་མང་པོ་ཡོད་མ་རེད། བསྟན་བཅོས་ཚད་དང་ལྡན་པ་གྲགས་ཆེ་བ་ད་སུམ་ཅུ་པའི་གི་རྣམ་བཤད་དང་རྟགས་འཇུག་གི་དཀའ་འགྲེལ་དང་སུམ་རྟགས་ཀྱི་མིང་ཚིག་གི་འགྲེལ་བ། བྱིས་པ་དགའ་བའི་གཏམ་འདི་གསུམ་ཀ་གི་ནང་ལ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བྱས་ནས་དཔེར་བརྗོད་དང་བཅས་པ་དོན་དག་དང་བཅས་པ་ཐ་སྙད་དང་བཅས་པའི་སྒོ་ནས་ད་ཁོང་གིས་འདི་འདྲའི་གཙང་མ་གཙང་རྐྱང་གསུངས་ཤག་དེ་ཡིན་དུས་ཙང་ནས་ད་དེ་ཆེད་དུ་བཀར་ནས་གཙང་མ་གཙང་རྐྱང་བྱས་ནས་གསུང་མཁན་དེ་ད། གཙོ་བོ་འདྲ་བོ་འདི་མཁྱེན་རབ་འོད་ཟེར་བཞག་དགོས་ཡ་རེད་ཤག་ཨ་ནི་འདིའི་རྗེས་ད་འདིའི་རྗེས་སུ་ཟེར་ན་ད་ཁོང་དང་དུས་མཉམ་དུ་བྱུང་བའི་མཁས་པ་དེ་མཁས་དབང་རྡོ་རྗེ་རྒྱལ་པོས་ཡང་རྟགས་འཇུག་གི་དཀའ་གནད་མདོར་བསྡུས་ཀྱི་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་གི་དོན་དག་དེ་ཡང་གསལ་པོ་གསལ་རྐྱང་ཞིབ་ཆ་བྱས་ནས་ལྷག་པར་དུ་ཡང་བྱ་བྱེད་ཐ་མི་དད་པ་དེ་ལ་ཡང་དབྱེ་བ་ད་མ་འདི་རྗེས་ལ་མ་དབྱེ་བ་ཞུ་ཡོང་དུས་ཞུ་གི་ཡིན། དབྱེ་བ་དང་བཅས་པ་ད་དཔེ་མ་སྲིད་དབྱེ་བ་རྣམ་པ་ལྔ་ཡི་ཐོག་ནས་མ་ཞུ་ཡོང་དུས་ད་དཔེ་མ་སྲིད་པའི་གི་ཞིབ་ཆ་བྱས་ནས་གསལ་པོ་གསལ་རྐྱང་བྱས་ནས་དེ་འདྲའི། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་བྱ་ཚིག་ལ་རྣམ་པ་གཉིས་དབྱེ་ནས་མཁས་དབང་རྡོ་རྗེ་རྒྱལ་པོས་དེ་འདྲའི་གསུངས་ཡོད། དེ་ཡིན་དུས་ཙང་ནི་ད་གཙོ་བོ་ཁུངས་གཏུགས་ས་ངོ་མ་ཁུངས་ལུང་གཏུགས་ས་ངོ་མ་དེ་ད་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། ད་དེ་སི་ཏུ་པཎ་ཆེན་གྱི་རྗེས་ལ་ད་སི་ཏུ་ཞལ་ལུང་ནང་ལ་ཡང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས་ལྷག་པར་དུ་སི་ཏུ་འགྲེལ་ཆེན་ནང་ལ་ཡོད་པ་ནང་བཞིན་བྱས་ནས་བྱ་བྱེད་ཐ་མི་དད་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་རྣམ་པ་གསུམ་དུ་ཕྱེ་ནས་སི་ཏུ་ཞལ་ལུང་ནང་ལ། དངུལ་ཆུ་དྷརྨ་བྷ་དྲས་དབྱེ་བ་རྣམ་པ་གསུམ་དུ་ཕྱེ་ནས་ཡང་ཞིབ་ཆ་བྱས་ནས་ཅིག་གསུངས་ཡོད། ཡིན་ན་ཡང་ཉན་ཤུལ་དང་རྡོ་རྗེ་རྒྱལ་པོ་གིས་གསུངས་པ་ནང་བཞིན་གྱི་ཞིབ་ཆ་གྲ་རྒྱས་པོ་དཔེར་བརྗོད་དང་བཅས་པ་དང་གོ་དོན་དང་བཅས་པ་དེ་འདྲས་གསུངས་ཡོད་རེད་ཟེར་ན་ད་དེ་འདྲ་བོ་དེ་ཡང་སི་ཏུ་ཞལ་ལུང་ནང་ལ་ཡང་གསུངས་ཡོད་མ་རེད། འོ་དེ་ཡིན་དུས་ཙང་ནི་ད་སི་ཏུ་ཞལ་ལུང་ནང་ལ་ཡང་གང་ལ་གང་འཚམ་ཅིག་གསུངས་ཡོད་རེད། མདོར་ན་སི་ཏུ་ཡབ་སྲས་ཀྱིས་ད་དེ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཉིས་པོ་དེ་ད་གསུངས་རེད། ད་ཞིབ་ཆ་དང་གྲ་རྒྱས་ལོས་ཅིག་རེད་མ་གཏོགས་གསལ་པོ་གསལ་རྐྱང་གསུངས་བཞག་ཡོད། འོ་འདུག་ཕྱིན་ད་འདི་ངེས་པར་དུ་མཁྱེན་པ་བྱེད་དགོས། ད་འདི་གི་ཁུངས་ལུང་འདི་རེད་བ། ཡོང་ད་ཡོང་ལ་ད་འདིའི་རྗེས་སུ་ད་འདི་དང་ད་བར་དུ་དེ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་དེ་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ད་ད་ལྟ་ད་བོད་རྒྱ་ཚིག་མཛོད་ཆེན་མོ་འདི་ད་འདི་ནི་མ་དང་པོ་ཐོག་མ་ཉིད་དུ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ང་རང་ཚོ་གི་ཚིག་མཛོད་ཀྱི་ནང་ལ་དག་ཡིག་དང་ཚིག་མཛོད་ཀྱི་ནང་ལ་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་འཁོད་བསྡད་དེ་ཐོག་མར་ད་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་འཁོད་དེ་རེད། དག་ཡིག་གསར་བསྒྲིགས་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་དོན་དེ་མེད་པ་མ་ཟད་དཔེར་བརྗོད་ཡང་མེད་པ་མ་ཟད། ཐ་སྙད་ཁོ་རང་འཁོད་ཡོད་མ་རེད། མ་ཚིག་ཁོ་རང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་ཁོ་རང་འཁོད་ཡོད་མ་རེད། འགྲེལ་བཤད་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་དག་ཡིག་གསར་བསྒྲིགས་ནང་ལ་འདི་བྱུང་ཡོད་མ་རེད། ད་འདི་ཐོག་མར་བྱུང་འདི་དག་ཡིག་ནང་ལ་བཀོད་ནས་ད་ཚིག་མཛོད་ནང་ལ་བཀོད་ཡ་དེ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་འདུག་1985་ལོ་ལ་བཀོད་བཞག་ཡོད་རེད། ད་དཔེ་མ་སྲིད་རྙིང་པ་རེད་བ། ལོ་36་འགྲོ་གི་ཡོད་རེད་བ། 36་37་ཅིག་ད་འགྲོ་གི་ཡོད་རེད། 85་ལོ་ལ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་བཞག་པ་ཡིན་པ་སོང་ཙང་ད་དེ་ནས་བཟུང་སྟེ་ད་ཡོངས་ཁྱབ་ཆགས་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཏེ་བོད་རྒྱ་ཚིག་མཛོད་ཆེན་མོ་ནས་མར་ཡོངས་ཁྱབ་ཆགས་སོང་རེད་བ། དེ་ཡིན་པ་སོང་ཙང་ད་ང་རང་ཚོ་གི་བོད་རྒྱ་ཚིག་མཛོད་ཆེན་མོ་ཁོ་རང་གི་ནང་ལ་བྱ་ཚིག་ཚང་མ་ཡང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས་ངོས་འཛིན་གནང་གི་ཡོད་ན། ད་བྱ་བྱེད་ཐ་དད་པ་ཟེར་བའི་དོན་དག་ག་རེ། རྒྱ་མི་གཅིག་གིས་དཀའ་ལས་བརྒྱབ་བྱས་རྒྱ་མི་གསུམ་འདུག་བ། ཨོ་དེ་འདྲ་བྱས་ནས་ད་དེའི་རྗེས་སུ་ད་ང་རང་ཚོ་གི་བོད་དང་རྒྱ་གཉིས་ཡོད་པའི་ནང་ནས་ད་བོད་ཀྱི་ཡི་གེ་བོད་ཀྱི་ད་ཚིག་མཛོད་དེ་གཙོ་བོ་རྩོམ་སྒྲིག་བྱེད་མཁན་གཙོ་བོ་ཐུགས་འགན་བཞེས་མཁན་མཐའ་མ་མཐའ་མ་ལ་ཞུ་དག་གནང་བའི་བར་དུ་པར་སྐྲུན་བྱེད་ལ་ཉེ་བའི་སྐབས་སུ་ཞུ་དག་གནང་བའི་བར་དུ་ཆ་ཚང་ཅིག་ཐུགས་འགན་བཞེས་མཁན་དེ་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་ཆགས་བསྡད། ད་ཁོང་དང་མཉམ་དུ་ལ་ད་མཁས་དབང་མང་པོ་ཡོད་རེད་བ། ཡིན་ན་ཡང་ད་གཙོ་བོ་གཅིག་ད་ཁོང་ཡིན་ཟེར་ནས་བོད་རྒྱ་ཚིག་མཛོད་ཆེན་མོ་ཐོག་མར་ལས་ཀ་འགོ་བཙུགས་ནས་མཐའ་མ་མཇུག་མ་འཁྱོལ་བར་དུ་ད་ཐོག་མཐའ་བར་གསུམ་དུ་བྱ་བ་བྱེད་མཁན་ད་རྒྱ་མི་ ད་མཚན་ཅིག་འདུག་བ། ཁོང་གིས་ཡང་ཁོ་རང་གི་གླེང་བརྗོད་ནང་ལ་དེ་འདྲ་བྲིས་བཞག་འདུག་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་ཡིན་ཟེར་ནས། འོ་དེ་ཡིན་དུས་ཙང་ནི་ཉན་ཤུལ་མཁྱེན་རབ་འོད་ཟེར་ཆགས་བསྡད་ཡོད་རེད་ད། མཐའ་མ་དེ་ལ་བོད་རྒྱ་ཚིག་མཛོད་ཆེན་མོ་ཞུ་དག་བཏང་དུས་སྐབས་སུ་ཨ་ནི་སུ་ཡོད་རེད་ཟེར་ན་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་ཆགས་བསྡད། ཁོང་སླེབས་བསྡད་ཡོད་རེད། ད་ཁོང་གཉིས་མ་གཏོགས་མེད་རེད། གཞན་པ་ཡོད་མ་རེད་ཟེར་བའི་དོན་དག་མ་རེད། ཁོང་གཉིས་དེ་གཙོ་བོ་ཆགས་བསྡད་ཀྱི་འདུག་བ། ད་དེའི་ནང་ནས་ཉན་ཤུལ་མཁྱེན་རབ་འོད་ཟེར་དེ་ད་ཡུན་རིང་པོ་ཅིག་ཕྱག་ལས་གནང་འདུག་བ། དེ་ཡིན་དུས་ཙང་ནས་ད་བོད་རྒྱ་ཚིག་མཛོད་ཆེན་མོ་དེའི་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ད་ཉན་ཤུལ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་གཉིས་ཀྱིས་ཡང་ད་འདི་དགོངས་པ་དེ་ཁོང་རྣམ་པ་གཉིས་ཀྱི་བཞེད་དགོངས་འདི་དང་ཏག་ཏག་ཅིག་བཞེད་དགོངས་འདི་ཡང་ད་འདི་ནང་ལ་སླེབས་བསྡད་པ་ཅིག་ཁོང་རྣམ་པ་གཉིས་ཀྱི་ཤུགས་རྐྱེན་འདི་བརྒྱ་ཆ་100་ཐམ་པ་ད་འདི་ནང་ལ་ཡོད་རེད་ཟེར་ནས་ད་ང་ཚོས་འདི་འདྲ་ཅིག་ངོས་འཛིན་བྱེད་ཐུབ་ཀྱི་འདུག་ད་གནད་འགག་འདི་འབྲེལ་འདི་རེད་བ། བོད་རྒྱ་ཚིག་མཛོད་ཆེན་མོ་དང་ཨ་ནི་ད་ལྟ་འདི་མཁས་དབང་རྡོ་རྗེ་རྒྱལ་པོ་དང་ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་ཚང་མ་ཚུར་འབྲེལ་ནས་ཨ་ནི་ཅིག་གཟིགས་པ་ཡིན་ན་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དེ་ག་འདྲ་ཅིག་ནས་བྱུང་གི་འདུག་འདི་གི་འགྲེལ་བཤད་དེ་ག་འདྲ་རེད་འདུག་ད་འདི་ལ་འགྲེལ་བཤད་ང་ཚོ་གོ་བ་དེ་ག་འདྲ་རྒྱག་དགོས་འདུག་ཐོག་མར་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དེ་ག་འདྲ་ཅིག་ལ་ཁོང་རྣམ་པ་གིས་ངོས་འཛིན་གནང་ནས་ད་གོ་དོན་དེ་བཞག་ནས་གོ་བ་ག་འདྲ་ཅིག་བྱུང་འདུག་ད་དེ་མཁྱེན་དགོས་རེད་བ། དེ་ཧ་གོ་བ་བྱེད་དགོས་རེད་མ་གཏོགས་དེ་ཅིག་བརྒྱུད་རིམ་དང་དེ་གི་བྱུང་སྟངས་བྱུང་ལུགས་ཁུངས་ལུང་དེ་ཚོ་ཅིག་གང་ཧ་མ་གོ་ནས་སོ་སོ་གི་གོ་བ་འདྲ་བོ་ཞིག་བརྒྱབ་ནས་སོ་སོ་གི་ད་གོ་བ་བརྒྱབ་དུས་ཨ་ནི་འཐད་མི་འཐད་ལ་སོགས་པ་དེ་འདྲ་བྱས་ནས་དེ་ནི་ཡར་བཤད་མར་བཤད་བྱས་ན་དེ་ནི་གཏད་སོ་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་བྱས་དང་པོ་དེ་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། འོ་འདུག་བྱས་ནས་ད་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་བྱ་བྱེད་ཐ་ད་དེ། འོ་འདུག་བྱས་ནས་ད་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་བྱ་བྱེད་ཐ་དད་པའི་གི་དོན་དག་དེ་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་ཏེ། འོ་དེ་འདྲ་ཅིག་བཞག་ཡོད་རེད། དེ་ཡིན་པ་སོང་ཙང་ད་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཅིག་ཡིན་གྱི་འདུག་ན། ད་དེ་ག་རེ་ཆགས་བསྡད་ཡོད་རེད། བྱ་བྱེད་ཐ་དད་པའི་བྱ་བ་ཡིན་པས་ཁྱབ་ཟེར་དགོས་རེད། བྱ་བྱེད་ཐ་དད་པའི་བྱ་བ་ཡིན་ན་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཡིན་པས་ཁྱབ་ཟེར་དགོས་རེད། དེ་སྟོན་བྱེད་ཀྱི་སྒྲ་ཡིན་ན་བྱ་བྱེད་ཐ་དད་པའི་གི་ལས་ཚིག་ཡིན་པས་ཁྱབ། འོ་དེ་འདྲའི་ལབ་པ་རེད། དེ་ཡིན་དུས་ཙང་ནས་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ། ད་དེ་ཡིན་དུས་ཙང་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱ་བྱེད་ཐ་དད་པ་དང་། བྱ་བྱེད་ཐ་དད་པའི་གི་བྱ་བ་དང་། བྱེད་འབྲེལ་གྱི་བྱ་བ་གཉིས་པོ་དེ་དོན་གཅིག་རེད་ཟེར་ཡ་དོན་དག་དེ་ག་རེ། གོ་དོན་དེ་གཅིག་པ་གཅིག་རྐྱང་སླེབས་ཡོང་འདུག་བ། འགྲེལ་བཤད་དེ། འདི་གི་དོན་དག་དེ། གོ་དོན་དེ་ངོ་བོ་དང་མཚན་ཉིད་དེ་གཅིག་པ་གཅིག་རྐྱང་བཞག་ཡོད་རེད་ད། འོ་འདུག་བྱས་ནས་ད་ཁུངས་གཏུགས་ས་དེ་ཡང་སི་ཏུ་པཎ་ཆེན་ལ་ཡར་གཏུགས་ནས་བོད་རྒྱ་ཚིག་མཛོད་ཆེན་མོ་ནང་གསུངས་འདུག་བ། ད་དེ་ཡག་པོ་ཅིག་མགོ་ཚོས་ཚོས་པའི་རྗེས་སུ་ད་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ། བྱ་བྱེད་ཐ་མི་དད་པའི་བྱ་བ་དེ་ཡིན་ད། ད་བྱ་བྱེད་ཐ་མི་དད་པ་ཟེར་དུས་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་འགྲེལ་བཤད་ག་འདྲ་རྒྱག་ཡོད་རེད། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་མེད་པར་རང་གི་ངང་གིས་གྲུབ་པ་ཟེར། མཁྱེན་སོང་ང་། ད་བྱ་བྱེད་ཐ་དད་པ་དེ་ལ་ཞེ་དྲག་རྙོག་དྲ་ཡོད་མ་རེད། ད་རྙོག་དྲ་གཙོ་བོ་དེ་རྙོག་དྲ་ཟེར་ན་འདྲ། དཀའ་བའི་གནས་ཞེ་དྲག་ཡོད་མ་རེད། ད་གཙོ་བོ་དཀའ་བའི་གནས་ཟེར་ན་ཡང་འདྲ། ཏོག་ཙམ་ད་འཁྲུལ་གཞི་འདྲ་བོ་བསམ་བློ་ཏོག་ཙམ་རིག་པ་སྒྲིམ་དགོས་ས་དེ་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཡོད་རེད། འོ་དེ་ཡིན་པ་སོང་ཙང་ད་བྱ་བྱེད་ཐ་མི་དད་པ་དེ་ལ་སི་ཏུ་པཎ་ཆེན་གྱིས་ཡིན་ན་ཡང་དབྱེ་བ་རིགས་མི་འདྲ་བ་ཁ་ཤས་བཞག་ཡོད་རེད། སི་ཏུ་ཞལ་ལུང་ནང་ལ་ཡང་དབྱེ་བ་རིགས་མི་འདྲ་བ་གསུམ་བཞག་ཡོད་རེད། མཁས་དབང་རྡོ་རྗེ་རྒྱལ་པོ་གིས་དབྱེ་བ་རིགས་མི་འདྲ་བ་ལྔ་ཐམ་པ་བཞག་ཡོད་རེད་བ། འོ་འདུག་བྱས་ནས་འདྲ་མི་འདྲ་སླེབས་ཡོད་རེད། ད་བྱ་བྱེད་ཐ་མི་དད་པ་ཟེར་དེ་ག་འདྲས་གསུངས་འདུག་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་མེད་པར་ཟེར། ད་དེ་རེད། ད་དངོས་པོ་གང་ཞིག་ལ་ཟེར་དུས་ད་གིན་གོང་དུ་ཞུས་པ་དང་གཅིག་པ་བྱེད་ཡ། དངོས་པོ་གང་ཞིག་ཟེར་དུས། ལས་ཀ་གང་ཞིག་ལས་ཀ་གང་ཡང་རུང་བ་ཞིག་ཟེར་དུས་ག་རེ། བྱ་བ་གང་ཡང་རུང་བ་ཞིག་ཟེར་བ་རེད། འདི་ལས་དེ་རེད་བ། འདི་ལས་དེ། ད་དེ་རེད། ད་ད་ལྟ་གཉིས་པ་དེ་ག་རེ། བྱ་བྱེད་ཐ་དད་པའི་གི་ལས་ཟེར། ད་འདི་གི་བྱ་བྱེད་ཐ་དད་པའི་གི་ལས་ཀྱི་དོན་དག་བཤད་དགོས་རེད། ད་འདི་གི་བྱ་བྱེད་ཐ་དད་པའི་གི་ལས་ཀྱི་དོན་དག་བཤད་དགོས་རེད་མ་གཏོགས་བྱ་བྱེད་ཐ་དད་པའི་ལས་ཚིག་གི་དོན་དག་སླེབས་ཀྱི་ཡོད་མ་རེད་ད། འདི་གོང་འདི་ཡང་ག་རེ། བྱ་བྱེད་ཐ་མི་དད་པ་རེད་ད་གོང་ད། འོ་དེ། ད་གོང་འདི་ག་རེ། བྱ་བྱེད་འདི་ཡང་ག་རེ་བཤད་དགོས་རེད། བྱ་བྱེད་ཐ་དད་པའི་གི་བྱ་བའམ་བྱ་བྱེད་ཐ་དད་པའི་གི་ལས་ཀྱི་འདི། བྱ་བྱེད་ཐ་དད་པའི་གི་ལས་སམ་བྱ་བ་འདི་གི་དོན་དག་བཤད་བསྡད་དགོས་རེད་མ་གཏོགས་བྱ་བྱེད་ཐ་དད་པའི་གི་ལས་སམ་བྱ་བའི་གི་ག་རེ་ཟེར། ལས་སམ་བྱ་ཚིག་འདི། བྱ་བྱེད་ཐ་དད་པའི་གི་ལས་ཚིག་འདི་གི་དོན་དག་བཤད་དགོས་རེད་ཟེར་ན་བཤད་དགོས་པ་མ་རེད་བ། འདི་ལས་ཚིག་གི་དོན་དག་བཤད་མི་འདུག་བ། དེ་ཡིན་དུས་ལས་ཚིག་བཤད་ན་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། ཨ་ནི་སྟོན་བྱེད་ཀྱི་སྒྲ་ཞིག་ཟེར་ནས་སྦྱར་དགོས་རེད་བ། ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་བ། ད་ད་ལྟ་འདི་གཙོ་བོ་ག་རེ། བྱ་བ་རང་ལས་ཀ་རང་གི་གོ་དོན་དེ་བཤད་བསྡད་ཡོད་རེད། དེ་ག་ནང་བཞིན་འོག་དེ་ཡང་ག་རེ་བསྟན་གྱི་ཡོད་རེད་ཟེར་ན། ངང་གིས་གྲུབ་པ་ཟེར་དུས་བྱ་བྱེད་ཐ་མི་དད་པའི་གི་བྱ་བ་དེ་ག་རང་བཤད་བསྡད་ཀྱི་ཡོད་རེད། ད་བྱ་བྱེད་ཐ་མི་དད་པའི་གི་བྱ་བ། ཡང་ན་བྱ་བྱེད་ཐ་མི་དད་པའི་གི་ལས་ཀ་ལས། འོ་དེ། བྱ་བྱེད་ཐ་མི་དད་པའི་གི་ལས་ཟེར་གི་དོན་དག་བཤད་ཀྱི་ཡོད་རེད་ད། ད་དེ་ལ་བྱ་བྱེད་ཐ་མི་དད་པའི་ལས་ཟེར་དུས་ལས་དེ་ག་བ་འདུག་དེ་འདུག་བ། ལས་ཀ་ད་དེ། འདི་རེད་ད། ལས་དེ་འདི་རེད། ལས་ཀ་གང་ཞིག་ཟེར་དེ། ད་དེ་ག་རེ། ལས་ཀ་ཟེར་དུས་བྱ་བ་ལ་གོ་དགོས་ར། བྱ་བ་དང་ལས་ཀ་གཉིས་དོན་གཅིག་རེད་བ། འདི་ཚོ་ལས་ཟེར་དེ་ལས་སོ་བ། ད་དེ་ལ་ག་རེ། བྱ་བྱེད་ཐ་མི་དད་པ་ཟེར་དུས་བྱ་ཟེར་དེ་ག་རེ། དངོས་པོ་གང་ཞིག་ལ་ཟེར་དེ་རེད། དེ་ག་རེ། བྱ་བའི་ཡུལ་རེད། བྱ་བའི་ཡུལ། ད་ལྟ་གོང་དུ་ཞུས་པ་དང་གཅིག་པ་རེད་ད། ད་ལས་ཀ་བྱ་བྱེད་ཐ་དད་པ་ལ་ཡིན་ན་ཡང་ད་ བྱ་བྱེད་ཐ་དད་པའི་ལས་ཀ་ཡིན་ན་ཡང་ལས་ཀ་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པའི་ལས་ཀ་ཡིན་ན་ཡང་ལས་ཀ་ཆགས་བསྡད་ཡོད་རེད། གཉིས་ཀ་ལས་ཀ་རེད་བ། གཉིས་ཀ་བྱ་བ་ཆགས་བསྡད་ཡོད་རེད། དེ་ཚོ་གཉིས་ཀ་བྱ་བ་ཡིན་པ་སོང་ཙང་བྱ་བ་ཡིན་ཚར་ནས་བཟུང་སྟེ་ཁོ་རང་ལྡན་ས་གི་གཞི་གཅིག་བརྒྱ་ཆ་100་ཡོད་རེད། ལྡན་ས་གཞི་གང་ཡང་མེད་པ་བར་སྣང་གི་ལ་བྱ་འཕུར་བ་ནང་བཞིན་བྱས་ནས་རྟེན་མེད་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཁོ་ལ་བརྟེན་ས་གཅིག་དང་གནས་ས་གཅིག་དང་ལྡན་ས་གཅིག་ཡོད་རེད། གཞི་གཅིག་ཡོད་རེད་ད། བྱ་བྱེད་ཐ་དད་པའི་གི་ལས་ལ་ཡིན་ན་ཡང་ཡོད་རེད། བྱ་བྱེད་ཐ་མི་དད་པའི་གི་ལས་ལ་ཡིན་ན་ཡང་ཡོད་རེད། དེ་ཡིན་པ་སོང་ཙང་ད་བྱ་བྱེད་ཐ་མི་དད་པའི་ལས་ཀ་དེ་དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད། དཔེར་ན་འཁོར་ལོ་འཁོར་ཟེར་ན་འཁོར་ལོ་འཁོར་བའི་གི་བྱ་བ་ཅིག་འདུག་བ། འཁོར་ལོ་འཁོར་བའི་གི་བྱ་བ་བྱ་བྱེད་ཐ་མི་དད་པའི་གི་བྱ་བ་ལས་ཀ་དེ་ཡིན་པ་ཡིན་ན་དངོས་པོ་གང་ཡང་རུང་བ་ག་རེ་གི་སྟེང་དུ་ཡོད་རེད། འཁོར་ལོ་གི་སྟེང་དུ་ཡོད་རེད། དེ་ཡིན་ཙང་ནི་དངོས་པོ་གང་ཞིག་དེ་ག་རེ་འཁོར་ལོ་ཆགས་བསྡད་འདུག་བ། འོ། ཆུ་འཁྱིལ་ལབ་ན་འཁྱིལ་བའི་བྱ་བ་དེ་ག་རེ་གི་སྟེང་དུ་ཡོད་རེད་ཟེར་ན་ཆུ་ཡི་སྟེང་དུ་ཡོད་རེད། འོ་དེ། ཟས་ཟ་ཟེར་གྱི་འདུག་བ། དེ་ཚོ་ཟ་བའི་བྱ་བ་དེ། འོ་ད་འོ་ལགས་སོ། ཟས་ཟ་མ་རེད་གོང་དུ། ཟས་ཟ་ཟེར་ན་བྱ་བྱེད་ཐ་དད་པ་ཆགས་འགྲོ་གི་འདུག་བ། ད་ད་ལྟ་བྱ་བྱེད་ཐ་མི་དད་པ་རེད་ད། འོ་དེ་ནི་འཁོར་ལོ་འཁོར་ཆུ་འཁྱིལ། དཔེར་ན། སྐུད་པ་ཆད་ཟེར་ན་ཆད་པའི་གི་བྱ་བ་ཅིག་འདུག་བ། ཆད་པའི་ལས་ཀ་དེ་ག་རེ་གི་སྟེང་དུ་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་དགོས་རེད། ངེས་པར་དུ་ཡོད་དགོས་རེད། དངོས་པོ་གང་ཡང་རུང་བ་ཞིག་ག་རེ་གི་སྟེང་དུ་ཡོད་རེད། སྐུད་པ་གི་སྟེང་དུ་ཡོད་རེད་བ། དེ་ཡིན་དུས་ཙང་ནི། དངོས་པོ་གང་ཡང་རུང་བ་སྐུད་པ་དེ་ག་རེ་བྱ་བའི་ཡུལ་རེད། བྱ་བ་ཁོ་རང་ཡོད་ས་གི་ཡུལ་དེ། བྱ་བ་ལྡན་ས་གི་གཞི་དེ། བྱ་བའི་གཞི་དེ་རེད། བྱ་བའི་ཡུལ་རེད། ལས་ཀྱི་དངོས་པོ་དེ་རེད། འོ་དེ་ཡིན་ཙང་ནི་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་ད་དེ་གཉིས་ཀ་ཡོད་རེད་ད། བྱ་བའི་ཡུལ་ཡང་ཡོད་རེད། བྱ་བ་ཡོད་རེད། ད་བྱ་བ་དེ་ལ་ག་རེ་ཡོད་རེད། བྱ་བའི་ཡུལ་ཡོད། ད་ཅི་དང་། ད་གུ་ཡངས་པའི་དབང་དུ་བཏང་ནས་ལབ་བཞག་ན། བྱ་བ་ཅིག་ཡིན་ཚར་ནས་བཟུང་སྟེ་ཁྱོད་ལ་བྱ་བའི་ཡུལ་ཡོད། བྱ་བ་ཅིག་ཡིན་ཚར་ནས་བཟུང་ཁྱོད་ལ་བྱ་བའི་ཡུལ་ཡོད། ད་དེ་ཚོ་ནི་དངོས་པོ་གང་ཞིག་ལས་ཀ་གང་ཞིག་ཆགས་སོང་བ། ད་དེ་ལས་ཀ་དེ་ལ་བྱ་བའི་ཡུལ་ཡོད་རེད། བྱ་བའི་ཡུལ་འདུག་བ། ཡོད་དགོས་རེད། ངེས་པར་དུ་ཁོ་ལས་ཀ་ཡིན་པ་སོང་ཙང་ཁོ་ལ་བྱ་བའི་ཡུལ་ཡོད་པས་ཁྱབ། བྱ་བ་ལྡན་ས་གི་གཞི་ཡོད་པས་ཁྱབ་ལབ་དགོས་རེད་བ། ཡིན་ན་ཡང་ད་ལས་ཀ་ཡིན་ན་ཁྱོད་ལ་བྱེད་པ་པོ་ཡོད་པས་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་ད། བྱེད་པ་པོ་གཞན་ཡོད་པས་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། ད་དེ་ལ་ག་རེ་ལབ་འདུག་བྱེད་པ་པོ་གཞན་མེད་པ་སྟེ། ད་གི་གོང་དེ་ག་རེ་བྱེད་པ་པོ་གཞན་ཡོད་པ་རེད་དོ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དུས་བྱེད་པ་པོ་གཞན་ཞིག་གིས་བསྒྲུབས་བཞག་པ་ཅིག་ཡིན་ན་ད་ཁོ་ལ་བྱེད་པ་པོ་གཞན་དེ་ཡོད་དགོས་རེད་བ། བྱེད་པ་པོ་གཞན་དེ་ཡོད་ནས་སྒྲུབ་དགོས་རེད་མ་གཏོགས་བྱེད་པ་པོ་གཞན་མེད་པ་ལ་སྒྲུབ་ཡ་ཅིག་ཡོད་མ་རེད་བ། རི་བོང་གི་རྭ་མེད་ན་རི་བོང་གི་རྭ་གིས་ས་བརྐོ་ཟེར་ཡ་དེ་འདྲ་ཡོད་མ་རེད་བ། རི་བོང་གི་རྭ་གིས་མི་བསད་ཟེར་ཡ་དེ་འདྲ་ཡོད་མ་རེད། དེ་ཡིན་ཙང་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པ་ཡིན་པ་སོང་ད་དེ་གི་ས་གཙང་མ་གཙང་རྐྱང་བྱས་ནས་བྱེད་པ་པོ་གཞན་ཡོད་པ་སྟོན་གྱི་འདུག་བ། ཡིན་ན་ཡང་བྱ་བྱེད་ཐ་མི་དད་པ་གི་ལས་དེ་ལ་ལས་སམ་བྱ་བ་དེ་ལ་ད་བྱེད་པ་པོ་བྱ་བའི་ཡུལ་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་མེད་པ་ཡིན་ཏེ། བྱེད་པ་པོ་གཞན་མེད་པ། དེ་འདུག་བ། གཙང་མ་གཙང་རྐྱང་། བྱེད་པ་པོ་གཞན་མེད་པ་རེད་ད་ཁོ་ལ། ད་བྱེད་པ་པོ་གཞན་མེད་པ་ཡིན་པ་སོང་ཙང་ད་ག་རེ་ཆགས་སོང་། བྱ་བྱེད་ཐ་མི་དད་པ་ཡིན་ལབ་དགོས་རེད། མཁྱེན་སོང་། འདི་ལས་དེ། བྱ་བྱེད་ཐ་མི་དད་པའི་གི་འདི་ལས་ཀ་དེ་ག་རེ་ཆགས་འགྲོ་གི་ཡོད་ཟེར་ན། བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་མི་དད་པ་ཆགས་འགྲོ་གི་ཡོད། ད་ཁ་སང་གོང་དུ་ཡང་ནས་ཡང་དུ་ཞུ། ད་སྡོམ་བརྒྱབ་ནས་ཁྱེད་རྣམ་པ་གིས་ཡག་པོ་ཅིག་མཁྱེན་པ་ཅིག་དགོས། ད་ཐ་མི་དད་པ་ཡིན་ཚུལ་ག་རེ་ཟེར་ན། ད་ཁོ་ལ་ག་རེ་བྱེད་པ་པོ་ཡོད་མ་རེད་བ། ད་དེ་བྱེད་པ་པོ་གཞན་དེ་ཡོད་མ་རེད། བྱེད་པ་པོ་གཞན་མེད་པ་སོང་ཙང་། ད་དཔེར་ན་བྱ་བྱེད་ཐ་དད་པ་འདྲ་བོ་ཡིན་པ་ཡིན་ན་འདི་བྱ་བ་ཅིག་འདུག་བ། ལས་ཀ་ལས་ཀ་ལས་ཀ་བྱ་བ་དེ་ལ་བྱ་བའི་ཡུལ་ཡང་ཡོད་རེད། ཨ་ནི་ག་རེ་བྱེད་པ་པོ་ཡང་ཡོད་རེད། དེ་དུས་བྱ་བའི་ཡུལ་དང་བྱེད་པ་པོ་ཟེར་ནས་ཐ་དད་དུ་བཞག་ཡ་འདུག་བ། གཡག་གི་རྭ་གཡས་གཡོན་ནང་བཞིན། དཔེར་ན་ངའི་མཛུབ་གུ་གཡས་གཡོན་འདི་ནང་བཞིན་བྱས་ནས་ཐ་དད་དུ་བཞག་ཡ་ཡོད་རེད། ད་ཐ་དད་དུ་སོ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 ར་བཞག་ཡ་འདུག་བ། དེ་ནང་བཞག་ཡ་ཡོད་པ་ནང་བཞིན་བློ་ངོ་ལ་ཡང་བྱ་བའི་ཡུལ་དང་བྱེད་པ་པོ་ཟེར་ནས་བློ་ངོ་ལ་སྣང་ཡོང་གི་འདུག་བ། བྱ་བྱེད་ཐ་དད་པ་འདྲ། དཔེར་ན་དེ་བྱ་བྱེད་ཐ་དད་པའི་བྱ་ཚིག་ཁོ་རང་སྒྲུབ་གཅིག་པོ་གི་དབང་དུ་བཏང་ན་ཡང་བྱ་བའི་ཡུལ་ག་རེ་བསྒྲུབ་པར་བྱ་བ་ཅིག་བསྒྲུབ་བྱ་གཅིག་དང་། ཨ་ནི་བྱེད་པ་པོ་ག་རེ་སྒྲུབ་པ་པོ་ཅིག་བསྒྲུབ་བྱ་དང་སྒྲུབ་པ་པོ་ཟེར་ནས་སོ་སོ་ཐ་དད་དུ་གཉིས་བཞག་ཡ་ཡོད་རེད་ལ། ཡོད་པ་ནང་བཞིན་བྱས་ནས་བློ་ངོ་ལ་ཡང་སྣང་ཡོང་གི་འདུག་བ། དེ་དུས་ཙང་ནི་ཁོ་བྱ་བྱེད་ཐ་དད་པ་རེད་འདུག་བ། ཡིན་ན་ཡང་ད་བྱ་བྱེད་ཐ་མི་དད་པའི་གི་བྱ་བ་ཟེར་ཡ་དེ་ལ་བྱ་བའི་ཡུལ་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་གཞན་ཡོད་མ་རེད་བ། བྱེད་པ་པོ་གཞན་ཟེར་དུས་བྱ་བའི་ཡུལ་ཁོ་རང་ལས་གཞན་དུ་གྱུར་པ། བྱེད་པ་པོ་ཡོད་མ་རེད་ཟེར། ད་དེ་གོ་བ་དེ་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་བ། བྱ་བྱེད་ཐ་མི་དད་པ་ཟེར་དུས། བྱ་བྱེད་ཐ་མི་དད་པ་ཟེར་དུས། བྱ་བའི་ཡུལ་ལས་གཞན་དུ་གྱུར་པའི་བྱེད་པ་པོ་ཡོད་མ་རེད་ཟེར་དུས་ད་ག་རེ་ཆགས་སོང་། འདི་གཞན་ཟེར། བྱེད་པ་པོ་ཟེར་འདི་བྱེད་དེ་རེད་བ། འདི་བྱེད་དེ་རེད། འདི་བྱ་དེ་ག་རེ་དེ་ལ་འགྲོ་དགོས་རེད་བ། དངོས་པོ་གང་ཞིག་ཟེར་དེ་བྱ་རེད། ད་འདི་བྱེད་དེ་ག་རེ་བྱེད་པ་པོ་དེ་རེད། འདི་ཐ་དད་པ་ཟེར་དེ་ད་འདི་ག་ག་རེ་སོང་། འདི་ཐ་དད་པ་ཟེར་དེ་ག་རེ་འདི་གཞན་ཟེར་དེ་རེད། ད་འདི་མེད་ཟེར་བ། གཞན་མེད་ཟེར་དུས་ཨ་ནི་ག་རེ་ཆགས་འགྲོ་གི་རེད། ཐ་དད་པ་དེ་ལ་དགག་སྒྲ་བརྒྱབ་ནས་ཐ་མི་དད་པ་ཆགས་འགྲོ་གི་རེད། ཐ་མི་དད་པ་ཟེར། ད་འདི་ག་རེ་ཐ་མི་དད་པ་ཟེར་དུས་དོན་དག་ལ་ག་རེ་གཞན་མེད་པ་ཟེར་དགོས་རེད། མཁྱེན་སོང་ང་། གཞན་མེད། བྱེད་པ་པོ་གཞན་མེད་ཟེར་བ་དང་ཨ་ནི་བྱ་བྱེད་ཐ་མི་དད་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་སླེབས་ཀྱི་ཡོད་རེད། ད་གོ་བ་འདི་བབས་དགོས་རེད། གོ་བ་འདི་ལ་བབས་དགོས་རེད། ད་བྱེད་མེད་ལས་ཚིག་གི་གོ་བ་དེ་ག་རང་བྱ་བྱེད་ཐ་མི་དད་པ་འདི་ལ་བབས་ཐུབ་པ་ཡིན་ན། ད་དངོས་གནས་ཁོ་རང་བྱ་བྱེད་ཐ་མི་དད་པ་ལ་གོ་བ་ཕོག་གི་ཡོད་རེད། ད་དེ་གོ་བ་བབས་མ་ཐུབ་པ་ཡིན་ན་དེ་བྱ་བྱེད་ཐ་མི་དད་པ་ལ་གོ་བ་མ་ཕོག་པའི་ལྟར། ད་དེ་ཚིག་ཙམ་ཅིག་ཁོ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཐ་མི་དད་པ་ཟེར་རུང་ཁ་ནས་ལབ་བཞིན་པ་ཙམ་རེད་མ་གཏོགས་སེམས་ནང་ལ་གོ་རྒྱུ་ཚོར་རྒྱུ་ཅིག་མེད་པ་ཆགས་འགྲོ་གི་རེད། ད་དོན་སྤྱི་ཤར་ཡ་མེད་པ་ཆགས་འགྲོ། ད་དེ་འདྲ་ཡིན་ན་རྩ་བ་ཉིད་ནས་ལོག་གི་མ་རེད་བ། དེ་ཡིན་པ་སོང་ཙང་བྱེད་པ་པོ་གཞན་མེད་པ་ཟེར་བ་དེ་དང་ཨ་ནི་བྱ་བྱེད་ཐ་མི་དད་པ་ཟེར་བ་གཉིས་དོན་དག་གཅིག་པ་རེད། དེ་ལྟ་བུ་དེ་བྱ་བ་གང་ཞིག་ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལས་ཀ་གང་ཞིག་ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་གཞན་མེད་པའི་རྒྱུ་མཚན་གྱིས་རེད། ཨོ། འདི་བྱ་བ་དེ་ཆོས་ཅན། བྱ་བྱེད་ཐ་མི་དད་པ་ཡིན་ཏེ། བྱེད་པ་པོ་གཞན་མེད་པའི་ཕྱིར། རྟགས་ཡང་དག་རེད། བྱེད་པ་པོ་གཞན་མེད་པ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་ཡོད། ཐ་མི་དད་པ་ཟེར་དུས་བྱ་བྱེད་ཐ་དད་པ་མ་ཡིན་ཟེར་བ་རེད། མཁྱེན་སོང་། བྱ་བྱེད་ཐ་དད་པ་དེ་ཕར་བཀག་འགྲོ། བྱ་བྱེད་ཐ་དད་པ་མ་ཡིན་ཚུལ་ག་འདྲས་རེད་ཟེར་ན། འདི་བྱ་བ་ཅིག་འདུག་ལས་ཀ་དེ་ལ་བྱ་བའི་ཡུལ་ཡོད་རེད་དེ། ཡིན་ན་ཡང་བྱེད་པ་པོ་མི་འདུག་བ། དེ་ཡིན་དུས་ཙང་ནི་ད་བྱ་བའི་ཡུལ་ཁོ་རང་གཅིག་པོ་གཅིག་ལ་བྱ་བྱེད་ཐ་དད་པ་ཟེར་ནས་བཞག་ལོག་གི་མ་རེད་བ། བྱ་བྱེད་ཐ་དད་པ་ཟེར་ནས་བཞག་ལོག་བྱ་བྱེད་ཐ་དད་པ་ཡིན་ན། བྱ་བྱེད་གཉིས་པོ་དེ་ཐ་དད་པ་ཡིན་ན་ཆོས་གཉིས་ཡོད་དགོས་རེད་བ། ངོ་བོ་དང་ལྡོག་པ་གང་རུང་གི་ཐོག་ནས་ཆོས་གཉིས་ཡོད་དགོས་རེད། ཆོས་གཉིས་སྣང་དགོས་རེད་བ། ད་ཆོས་གཉིས་སྣང་དགོས་རེད་དེ། ཡོད་དགོས་རེད། སྣང་དགོས་རེད་དེ། ཡིན་ན་ཡང་། བྱ་བ་དེ་ལ་བྱ་བའི་ཡུལ་ཁོ་རང་གཅིག་པོ་གཅིག་མ་གཏོགས་མེད་ན་དེ་ཆོས་གཉིས་མི་འདུག་བ། ཆོས་གཉིས་མེད་ན་ཁོ་ལ་ཐ་དད་བཞག་ཡ་ཡོད་མ་རེད། དེ་ཐ་དད་བཞག་ཡ་ཡོད་མ་རེད། ཐ་དད་བཞག་ཡ་མེད་པ་སོང་ཙང་དེ་ཁོ་ག་རེ་ཆགས་འགྲོ་གི་རེད། ཐ་མི་དད་པ་ཡིན། ཐ་མི་དད་པ་ཡིན་ཟེར་དུས་ཐ་དད་མ་ཡིན་ཟེར་རེད་ད། ཐ་དད་ཡིན་པ་དེ་ཕར་བཀག་པ་ཙམ་རེད་ད། ཐ་དད་ཡིན་པ་དེ་ཕར་རྣམ་གཅོད་ལ་ཕར་བཀག་པ་ཙམ་གྱིས་ལ་ཐ་མི་དད་པ་ལབ་བཞག་རེད་མ་གཏོགས། ཡང་ཡོངས་གཅོད་ལ་ཚུར་ཁོ་གཉིས་གཅིག་ཡིན་པ་འདྲ་བོ་ཅིག་བྱ་བྱེད་གཉིས་པོ་དེ་གཅིག་ཡིན་པ་འདྲ་བོ་ཅིག་དང་། ཡང་བྱ་བའི་ཡུལ་གཅིག་དང་བྱེད་པ་པོ་གཅིག་གཉིས་ཡོད་ནས་དེ་གཉིས་པོ་དེ་ཐ་མི་དད་པ་ཡིན། དཔེར་ན་ཆུ་འོ་མ་ནང་ལ་ཆུ་འདྲེས་པ་ནང་བཞིན་ཐ་མི་དད་པ་ཡིན་ཟེར་ཏེ། བྱེད་པ་དང་མི་རྟག་པ་གཉིས་པོ་དེ་ཐ་མི་དད་པ་ཡིན་ཟེར། གཉིས་ཡོད་པ་བཞག་ནས་དེ་གཉིས་པོ་དེ་གཅིག་པ་ཡིན་ཟེར། དེ་འདྲ་ལ་གོ་ཡ་རེད་ཟེར་ན་གོ་ཡ་མ་ཡིན་ཟེར་ནས་ཁ་སང་གོང་དུ་ཞུས་པ་ད་གཅིག་པ་གཅིག་རྐྱང་རེད། ད་དེ་གོ་བ་དེ་བསྡད་པ་བབ་དགོས་རེད། ད་དེ་ཡིན་དུས་ཙང་ནི་ཁོ་ལ་བྱེད་པ་པོ་གཞན་དེ་མེད་པ་ཡིན་པ་སོང་ཙང་། བྱ་བའི་ཡུལ་ལས་ཐ་དད་དུ་གྱུར་པའི། བྱ་བའི་ཡུལ་ལས་ཐ་དད་དུ་གྱུར་པའི་ཟེར་ན་ཡང་འགྲིག་གི་རེད། བྱ་བའི་ཡུལ་ལས་གཞན་དུ་གྱུར་པའི་ཟེར་ན་འགྲིག་རེད། གཞན་དང་ཐ་དད་གཉིས་དོན་དག་གཅིག་པ་རེད་བ། གཞན་དུ་གྱུར་པའི་ཨ་ནི་བྱེད་པ་པོ་དེ་མེད་པ་སོང་ཙང་ཨ་ནི་ཁོ་ག་རེ་ཆགས་སོང་། བྱ་བ་དེ་ལ་བྱ་བའི་ཡུལ་མ་གཏོགས་ཡོད་མ་རེད། བྱ་བ་དེ་ལ་བྱ་བའི་ཡུལ་མ་གཏོགས་མེད་པ་སོང་ཙང་གཅིག་གཅིག་པོ་ལ་ཐ་དད་པ་ཟེར་ནས་བཞག་ཡ་མེད་པ་སོང་ཙང་ཨ་ནི་ཁོ་ཐ་མི་དད་པ་ཡིན། འོ་འདུག་བྱས་ནས་ད་གོ་བརྡ་དེ་གཙང་མ་གཙང་རྐྱང་བྱས་ནས་སླེབས་ཡོང་གི་འདུག་བ། དེ་གོ་བ་སླེབས་དགོས་རེད་ད། དེ་ཡིན་ཙང་ནི་བྱ་བ་གང་བྱ་བ་དེ་ཨ་ནི་དཔེར་ན་འཁོར་བའི་བྱ་བ་དེ། དཔེར་ན་འཁོར་བའི་བྱ་བ། འཁོར་ལོ་འཁོར་བའི་བྱ་བ་དེ་ཆོས་ཅན། ཨ་ནི་བྱ་བྱེད་ཐ་མི་དད་པ་ཡིན་ཏེ། ཨ་ནི་ཁྱོད་ལ་བྱེད་པ་པོ་གཞན་མེད་པའི་ཕྱིར། ཡང་ན་ག་རེ། འགྲོ་བའི་བྱ་བ་དེ། འགྲོ་བ་ཟེར་བརྗོད་ར། འགྲོ་བའི་བྱ་བ་ཅིག་ཡོད་ར། འགྲོ་བའི་བྱ་བ་དེ་ཆོས་ཅན། ཁྱོད་བྱ་བྱེད་ཐ་མི་དད་པ་ཡིན་ཏེ། ཁྱོད་ལ་ཨ་ནི་བྱེད་པ་པོ་གཞན་མེད་པའི་ཕྱིར། གལ་སོང་ཨ། བྱ་བའི་ཡུལ་ལས་གཞན་དུ་གྱུར་པའི་བྱེད་པ་པོ་མེད་པའི་ཕྱིར། ཁོ་ལ་འགྲོ་བ་པོ་གཅིག་པོ་ཅིག་ཡོད་རེད་མ་གཏོགས། ག་རེ་ཟེར། བྱ་བའི་ཡུལ་ག་རེ། འགྲོ་བྱ་ག་རེ། བཀྲ་ཤིས་ལས་གཞན་དུ་གྱུར་པའི་ཨ་ནི་བྱེད་པ་པོ་ཡོད་མ་རེད། ཡང་ན་ག་རེ། འགྲོ་བ་པོ་ལས་གཞན་དུ་གྱུར་པའི་བྱ་བའི་ཡུལ་ཡོད་མ་རེད། འདུག་བྱས་ནས་ད་ཁོ་ལ་གཅིག་མ་གཏོགས་མི་འདུག་བ། ཡང་ན་ནི་འགྲོ་བ་པོ་ཟེར་ནས་གཅིག་བཞག་ཡང་ན་ནི་འགྲོ་བྱ་ཟེར་ནས་གཅིག་བཞག་ཡ་རེད་མ་གཏོགས། གཉིས་ཀ་འགྲོ་བ་པོ་དང་འགྲོ་བྱ་གཉིས་ཀ་ཐ་དད་དུ་ཡོད་རེད་པས་ཟེར་ན། གཞན་དུ་གྱུར་པ་ཡོད་རེད་པས་ཟེར་ན། ཐ་དད་དུ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། མེད་པ་ཡིན་པ་སོང་ཙང་ཁོ་ག་རེ། ཐ་མི་དད་པ་ཡིན། ཐ་མི་དད་པ་ཡིན་ཟེར་ཐ་དད་མ་ཡིན་ཟེར་བའི་དོན་དག་རེད་ད། དོན་དག་གཙོ་བོ་འདི་གོ་དགོས་རེད་ད། ད་ངས་ཡར་བཤད་མར་བཤད་ག་རེ་བཤད་ན་ཡང་ཁྱེད་རྣམ་པ་གཙང་མ་གཙང་རྐྱང་དང་གོ་བ་གཏིང་ཟབ་པ་ཅིག་ཡག་པོ་ཕོག་ཡ་ཆེད་དུ་ཞུ་དགོས་རེད་བ། དེ་ཡིན་དུས་ཙང་ནི་ཐ་དད་མ་ཡིན་ཟེར་བའི་དོན་དག་རེད་ད། ཐ་མི་དད་པ་ཟེར་དུས་ཐ་དད་མ་ཡིན་ཟེར་ཏག་ཏག་འདུག་བ། ཐ་དད་མི་འདུག་བ། དེ་ལ་དངོས་པོ་གང་ཞིག་ཡོད་རེད། ལས་ཀ་ཡོད་རེད། ཡིན་ན་ཡང་བྱ་བ་དེ་ལ་བྱ་བའི་ཡུལ་གཅིག་པོ་ཡོད་རེད་མ་གཏོགས་བྱེད་པ་པོ་མེད་པ་ཡིན་པ་སོང་ཙང་ད་ཁོ་གཅིག་གཅིག་པོ་ལ་ཐ་དད་བཞག་ཡ་མེད་དུས་ཁོ་ཐ་མི་དད་པ། བྱ་བྱེད་ཐ་དད་དུ་བཞག་ཡ་ཡོད་མ་རེད། བྱ་བྱེད་ཐ་དད་དུ་སྣང་གི་མ་རེད། བྱ་བྱེད་ཐ་མི་དད་པར་སྣང་ཡོང་གི་རེད་ཟེར། འོ་དེ་ད་དེ་བྱེད་པ་པོ་གཞན་མེད་པ་ཟེར་གཙང་མ་གཙང་རྐྱང་ཆགས་སོང་བ། འདི་འདི་བྱེད་མེད། བྱེད་པ་པོ་གཞན་དངོས་སུ་མེད་པ་ཟེར། ཁ་སང་གོང་ཚིག་དེ་འདྲ་ཡོད་རེད་བ། བྱེད་པ་པོ་གཞན་དངོས་སུ་མེད་པ། བྱེད་པ་པོ་གཞན་དང་མ་འབྲེལ་བ། དེ་འདི་བྱེད་པ་པོ་གཞན་དང་མ་འབྲེལ་བའི་རྒྱུ་མཚན་ལ་བརྟེན་ནས་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་རེད། བྱེད་པ་པོ་གཞན་དངོས་སུ་མེད་པ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་རེད་ཟེར། ད་བསྒྲུབ་བྱ་སྒྲུབ་བྱེད་རྒྱུ་མཚན་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་ད། ཨ་ནི་གཞན་མེད་པ་རང་གི་ངང་གིས་གྲུབ་པ། ད་འདི་གཅིག་པ་རེད། བྱེད་པ་པོ་གཞན་དེ་མེད་ན། བྱེད་པ་པོ་གཞན་དེ་མེད་ན་དེ་ག་རེ་ཆགས་འགྲོ་གི་རེད། བྱ་བ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་རང་གི་ངང་གིས་གྲུབ་པ་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་རེད། ད་བྱ་བ་དེ་རང་གི་ངང་གིས་གྲུབ་བསྡད་ཀྱི་ཡོད་ན་བྱེད་པ་པོ་གཞན་མེད་པ་རེད། ཤེས་སོང་ཨ། ད་དེ་གཉིས་ཚིག་གཉིས་དེ་གཅིག་པ་གཅིག་རྐྱང་རེད་ད། ཡིན་ན་ཡང་ད་ང་རང་ཚོ་ལས་དང་པོ་བ་དེ་ཚོ་ལ་གོ་བ་ཡག་པོ་ཅིག་སྐྱེ་ཡ་ཆེད་དུ་ལ་ཚིག་གཅིག་པ་ཡིན་ན་ཡང་དོན་དག་དེ་ཚིག་གི་དོན་དག་དེ་གཅིག་པ་རེད་ཟེར་དགོས་རེད་ད། ཚིག་ད་དེ་ཁ་ཁ་འདུག་བ། དེ་བྱེད་པ་པོ་གཞན་མེད་པ་ལ་རེད། དེ་ལ་རང་གི་ངང་གིས་གྲུབ་པ་ཚིག་བརྗོད་སྟངས་ད་ཁ་ཁ་རེད། དོན་དག་གཅིག་པ་རེད་ད། བྱེད་པ་པོ་གཞན་མེད་པ་ཟེར་ཡ་དེ་དང་རང་གི་ངང་གིས་གྲུབ་པ་ཟེར་དོན་དག་གཅིག་པ་གཅིག་རྐྱང་རེད། འདི་གཉིས་ལ་དོན་དག་ཁ་ཁ་བསྟན་ཡ་ཡོད་མ་རེད་ད། དེ་ཙང་ནི་རང་གི་ངང་གིས་གྲུབ་པ་ཡིན་པའི་རྒྱུ་མཚན་ག་རེ། བྱེད་པ་པོ་གཞན་མེད་པའི་རྒྱུ་མཚན་གྱིས་རེད་བ། བྱེད་པ་པོ་གཞན་མེད་པའི་རྒྱུ་མཚན། བྱེད་པ་པོ་གཞན་མེད་པ་ཟེར་དུས་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་མ་ཡིན་པའི་རྒྱུ་མཚན་གྱིས་རེད་བ། བྱེད་པ་པོ་གཞན་ཁོ་རང་གིས་སྒྲུབ་བཞག་པ་ཅིག་མ་ཡིན་པ་སོང་ཙང་ཨ་ནི་ཁོ་ལ་བྱེད་པ་པོ་གཞན་མེད། ཁོ་ལ་བྱེད་པ་པོ་གཞན་མེད་པ་སོང་ཙང་ཨ་ནི་བྱེད་པ་པོ་གཞན་གྱིས་སྒྲུབ་བཞག་པ་ཅིག་མ་ཡིན། འོ་དེར་དོན་དག་འདི་ལ་བྱེད་པ་པོ་གཞན་གྱིས་སྒྲུབ་བཞག་པ་ཅིག་མ་ཡིན་ན་དེ་བྱ་བ་ཅིག་བྱུང་ཡོད་ན་བྱུང་བསྡད་ཡོད་རེད་བ། ལས་ཀ་ཅིག་ཡོད་ན་ཡོད་རེད། དེ་ལས་ཀ་དེ་ག་རེ་ཆགས་རེད། ཁོ་རང་རང་གི་ངང་གིས་སྒྲུབ་བཞག་པ་ཅིག་ལས་ཀ་དེ་བྱ་བ་དེ་རང་གི་ངང་གིས་བྱུང་བཞག་པ་ཅིག་ངམ་ངམ་ཤུགས་ཤུགས་ཀྱིས་རང་བཞིན་གྱིས་བྱུང་བཞག་པ་ཅིག་དཔེར་ན་ཉི་མ་ཤར་ཟེར་བ་ནི་ཉི་མ་དེ་ཁོ་རང་ག་རེ་རང་གི་ངང་གིས་ཤར་བཞག་པ་ཅིག་གང་ཟག་གང་ཡང་རུང་བ་ཞིག་གིས་དངོས་སུ་སྒྲུབ་བཞག་པ་མ་ཡིན་པ། ཤར་དུ་བཅུག་བཞག་པ་མ་ཡིན་པ། ཤར་བར་བྱེད་པ་མ་ཡིན་པ། ཁོ་རང་རང་གི་ངང་གིས་ཤར་བ་དེ་ང་ཚོ་བློ་ངོ་ལ་ཤར་གྱི་འདུག་རྩྭ་སྐྱེས། ཉི་མ་ཤར། མེ་ཏོག་ཤར་ཟེར། འོ་དེ་རང་གི་ངང་གིས་གྲུབ་པ་ཟེར་དུས་དོན་དག་ལ་ག་རེ། བྱེད་པ་པོ་གཞན་མེད་པ་འདི་བསྟན་གྱི་ཡོད་རེད། བྱེད་པ་པོ་གཞན་མེད་པ་ཟེར་དེ་ག་རེ་བསྟན་གྱི་ཡོད་རེད། རང་གི་ངང་གིས་གྲུབ་པ་བསྟན་གྱི་ཡོད་རེད། ད་བྱེད་པ་པོ་གཞན་དེ་དངོས་སུ་ཡོད་ན་དེ་ནི་རང་གི་ངང་གིས་གྲུབ་པ་ཆགས་ཀྱི་མ་རེད། གལ་སོང་། དེ་རང་འདི་ག་རེ་ཆགས་འགྲོ་གི་རེད། བྱེད་པ་པོ་གཞན་གྱིས་དངོས་སུ་གྲུབ་པར་བྱས་པ་ཆགས་འགྲོ་གི་རེད། ད་ཁོ་བྱེད་པ་པོ་གཞན་གྱི་རྩོལ་བ་ལ་བརྟེན་ནས་བྱུང་བ་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་ད་རང་གི་ངང་གིས་གྲུབ་པ་ཟེར་གྱི་འདུག་ཨ། འོ་འདུག་བྱས་ནས། ག་རེ་ཟེར། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་མེད་པར་ཨ་ནི་རང་གི་ངང་གིས་གྲུབ་པ། ཁོ་རང་རང་བཞིན་གྱིས་བྱུང་བ་ཡིན་པ་ཅིག་འོ་དེ་འདྲ་ཅིག་ད་དེ་ཡིན་དུས་ཙ་ནས་བྱ་བྱེད་ཐ་མི་དད་པ་ཡིན་ཟེར། ག་སོ། བྱ་བྱེད་ཐ་མི་དད་པ་ཡིན་ཟེར། འོ་འདུག་བྱས་ནས། འོ་ད་དེ་གཉིས་ཡང་ལྟོ་སྦྱར་ནས་གཙང་མ་བྱས་ནས་ཞུས་པ་ཡིན་ན། ད་དེའི་དབང་དུ་བཏང་ན་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དུས་ཏག་ཏག་ཁོ་རང་བྱ་བ་དེ་སྒྲུབ་མཁན་ཡོད་པ་ཅིག་སྟོན་ཡོང་གི་འདུག་བ། བྱ་བ་སྒྲུབ་མཁན། ད་ང་ཚོ་ཕལ་སྐད་རྒྱབ་བཞག་ན་དེ་ནི་ཡང་དེ་གོ་ཆེ་གི་རེད་བ། བྱ་བ་དེ་ག་རེ་སྒྲུབ་མཁན་ཅིག་ཡོད་པ་སྟོན་གྱི་འདུག་བ། བྱ་བ་དེ་ག་རེ། འདི་ལས་ཀ་དེ་ག་རེ། ལས་ཀ་སྒྲུབ་མཁན་ཅིག་ཡོད་པ་སྟོན་གྱི་འདུག་བ། ཏག་ཏག་ཁོ་རང་ལས་ཀ་སྒྲུབ་མཁན་ཅིག་ཡོད་པ་སྟོན་གྱི་འདུག་ད་དེ་ལ་ག་རེ། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་མེད་པར་རང་གི་ངང་གིས་གྲུབ་པ་ཟེར་བ། རང་བཞིན་གྱིས་གྲུབ་པ་ཡིན་པ་སོང་ཙང་། འདི་རང་བཞིན་གྱིས་གྲུབ་བསྡད་པ་ཡིན་པ་སོང་ཙང་། ད་དེ་ལ་ག་རེ། བྱ་བ་སྒྲུབ་མཁན་ཅིག་ཡོད་པ་སྟོན་གྱི་ཡོད་མ་རེད། ད་དེ་ལ་ག་རེ། སྒྲུབ་མཁན་དེ་ཡོད་མ་རེད་ད། འོ། དེ་དང་པོ་བྱ་བྱེད་ཐ་དད་པ་ཟེར་ཡ་དེ་ལ་ག་རེ། བྱ་བ་སྒྲུབ་མཁན་ཅིག་ཡོད་རེད། གལ་སོང་། ད་དེ་གཉིས་པ་དེ་ལ་བྱ་བྱེད་ཐ་མི་དད་པ་དེ་ལ་ག་རེ། བྱ་བ་སྒྲུབ་མཁན་ཅིག་ཡོད་མ་རེད། གལ་སོང་། སྒྲུབ་མཁན་ཡོད་མ་རེད་ཟེར། ད་སྒྲུབ་མཁན། ད་དང་པོ་དེ་ལ་བྱ་བ་སྒྲུབ་མཁན་ཅིག་ཡོད་པ་སོང་ཙང་། ད་སྒྲུབ་མཁན་དེ་གིས་སྒྲུབ་པར་བྱ་བའི་བྱ་བ་ཅིག་ཡང་ཡོད། སྒྲུབ་པར་བྱ་བའི་གི་བྱ་བའི་ཡུལ་ཡང་ཡོད་རེད། བསྒྲུབ་བྱ་ཡང་ཡོད་རེད། ད་དེ་ལ་ག་རེ་ཆགས་སོང་། བསྒྲུབ་བྱ་ཅིག་དང་སྒྲུབ་མཁན་རྣམ་པ་གཉིས་ཡོད། འོ་འདུག་བྱས་ནས། འོ། བསྒྲུབ་བྱ་གཅིག་དང་སྒྲུབ་མཁན་རྣམ་པ་གཉིས་ཡོད། བྱ་བ་དེ་སྒྲུབ་པར་བྱ་བའི་གང་སྒྲུབ་པར་བྱ་བའི་གི་ཡུལ་བསྒྲུབ་བྱ་གཅིག་དང་བསྒྲུབ་བྱ་དངོས་པོ་གང་ཡང་རུང་བ་དེ་དང་། ཨ་ནི་ག་རེ། སྒྲུབ་མཁན་རྣམ་པ་གཉིས་ཡོད། ད་དེ་ལ་རྣམ་པ་གཉིས་ཏག་ཏག་བཞག་ཡ་འདུག་བ། ད་དེ་འདི་ཙ་ནི་བསྒྲུབ་བྱ་དང་སྒྲུབ་མཁན་ཟེར་ནས་ཐ་དད་དུ་བཞག་ཡ་ཡོད། གཞན། ད་དེའི་འོག་དེ་ལ་ག་རེ། བྱ་བྱེད་ཐ་མི་དད་པ་ཟེར་དུས་སྒྲུབ་མཁན་ཡོད་མ་རེད། བྱེད་པ་པོ་གཞན་མེད་པ་རེད་བ། ཁོ་རང་རང་གི་ངང་གིས་བྱུང་བ་རེད་བ། དེ་མ་ཟད་སྒྲུབ་མཁན་ཡོད་མ་རེད། ད་སྒྲུབ་མཁན་མེད་ཡིན་དུས་ཙ་ནི་ད་ག་རེ། དངོས་པོ་གང་ཡང་རུང་བ་ཞིག་ལས་ཀ་གང་ཞིག་ཁོ་རང་རང་གི་ངང་གིས་བྱུང་ཡོང་དུས་དེ་ལ། བྱ་བའི་ཡུལ་དངོས་པོ་ཁོ་རང་ཡོད་ས་གི་བྱ་བའི་ཡུལ་འདྲ་པོ་ཅིག་ད་བཞག་ན་འགྲིག་གི་རེད། བྱ་བའི་ཡུལ་ཡོད་ཟེར་ནས་ཟེར་ན་ཡང་ཆོག་གི་འདུག་ཡིན་ན་ཡང་ཁོ་སྒྲུབ་མཁན་དེ། བྱ་བ་དེ་སྒྲུབ་མཁན་དེ་མེད་པ་སོང་ཙང་ད་ཁོ་ལ་ག་རེ། འདི་གཉིས་ཡོད་མ་རེད། བྱ་བྱེད་ཐ་དད་ནི་བྱ་བྱེད་རྣམ་པ་གཉིས་བྱ་ཡ་ཡོད་མ་རེད་ཟེར། གལ་སོང་། བྱ་དང་བྱེད་ཟེར་ནས་བྱ་བྱེད་རྣམ་པ་གཉིས་སུ་ཕྱེ་ཡ་ཡོད་མ་རེད། བྱ་བྱེད་ཐ་དད་དུ་བཞག་ཡ་ཡོད་མ་རེད། དེ་ཡིན་དུས་ཙ་ནི་ཐ་མི་དད་པ་ཡིན། དེ་ལ་ཐ་དད་མེད་ཟེར་བའི་དོན་དག་རེད། བྱ་བྱེད་ཐ་དད་མེད་ཟེར་བའི་དོན་དག་རེད། ད་ཐ་མི་དད་པ་ཟེར་བྱ་བྱེད་ཐ་དད་མེད། དེ་ལ་བྱ་བའི་ཡུལ་མ་གཏོགས་ཨ་ནི་བྱེད་པ་པོ་མེད། དེ་ཡིན་དུས་ཙ་ནི་བྱ་བྱེད་ཐ་དད་དུ་བཞག་ཡ་མེད་པ་སོང་ཙང་དེ་ལ་བྱ་བྱེད་ཐ་མི་དད་པ་ཟེར་ནས་གོ་བ་དེ་འདྲ་ཞིག་ལེན་དགོས་རེད། ད་ད་ལྟ་གོང་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཁུངས་ལུང་དེ་ལ་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་འགྲེལ་བཤད་ག་འདྲས་ཞུས་ཡོད་པ་དེ་མ་ཞིབ་ཆ་བྱས་ནས་མ་ཞུས་ཡོད། ད་དེའི་རྗེས་སུ་མཁས་དབང་རྡོ་རྗེ་རྒྱལ་པོའི་རྟགས་འཇུག་གི་དཀའ་གནད་མདོར་བསྡུས་ནང་ལ་བྱ་བྱེད་ཐ་དད་པའི་གི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་དཀའ་གནད་དེ་མ་གསུངས་ཡོང་དུས་ད་དེ་འདྲས་བྱས་ནས་གསུངས་ཡོད། ད་དེ་ནས་མ། འདི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་གི་དེ་ཡན་ཆད་ག་རེ་བསྟན་དགོས་རེད་ཟེར་ན། བྱ་བྱེད་ཐ་དད་པའི་གི། བྱ་བྱེད་ཐ་དད་པ་ཟེར་བའི་གི་དོན་དག་དེ་བསྟན་དགོས་རེད། དེ་ནས་མ་ཡིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དེ་གི་ག་རེ་བསྟན་དགོས་རེད་ཟེར་ན། བྱ་བྱེད་ཐ་མི་དད་པ་ཟེར་བའི་གི་དོན་དག་བསྟན་དགོས་རེད། ད་དེ་གཉིས་ཀྱི་ཁྱད་པར་བསྟན་དགོས་རེད། ད་དེ་གཉིས་ཀྱི་གོ་དོན་བསྟན་དགོས་རེད། གོ་དོན་བསྟན་པ་མ་ཟད་དཔེར་བརྗོད་དང་བཅས་པའི་སྒོ་ནས་མ་གསུངས་གནང་རོགས། ད་ད་ཅི་གོང་དུ་བོད་རྒྱ་ཚིག་མཛོད་ཆེན་མོ་འདི་ལ་ད་གོ་དོན་འདི་བྲིས་ཙ་ནས་དཔེར་བརྗོད་ཟེར་ན་འདྲ། མཚན་གཞི་འདི་ལ་མཚན་གཞི་གཉིས་བཞག་ཡོད་རེད་བ། དང་པོ་འདི་ལ་ཨ་ནི་སྒྲུབ་དང་ཨ་ནི་ག་རེ། འཁོར་དང་སྒྲུབ་ཡིན་ན་གཅིག་གཉིས་བཞག་འོག་དེ་ལ་འཁོར་དང་གྲུབ་ཡིན་ན་གཅིག་དང་པོ་མཚན་གཞི་གཉིས་དེ་བྱ་བྱེད་ཐ་དད་པའི་ལས་ཚིག་གི་མཚན་གཞི་གཉིས་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མཚན་གཞི་གཉིས། གཉིས་རེ་གཉིས་རེ་བཞག་ཡོད་རེད་བ། ད་འོ་དེ་ཞུ་ཡ་ལ་སོགས་འོ་དེ་ཡིན་པ་བྱས། ད་བོད་རྒྱ་ཚིག་མཛོད་ཆེན་མོ་གཟིགས་བཞག་ན་ཁྱེད་རྣམ་པ་མ་མཁྱེན་པ་ཡོད་མ་རེད་བ། ད་དེའི་རྗེས་སུ་ད་རྟགས་འཇུག་གི་དཀའ་གནད་མདོར་བསྡུས་ནང་ལ་མཁས་དབང་རྡོ་རྗེ་རྒྱལ་པོས་ག་རེ་གསུངས་ཡོད་ཟེར་ན། ད་འདིའི་གོང་དེ་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་གི་སྤྱི་སྡོམ་འདྲ་བོ་ཅིག་གླེང་གཞི་འདྲ་བོ་ཅིག་གསུངས་ཡོད་རེད། ད་དེ་ད་ལྟ་ཞུ་མ་དགོས་བྱས་མར་འོག་ལ་མར་སྙིང་པོ་སྙིང་པོ་སྙིང་པོ་ཆགས་ཡོང་དུས་གཅིག་བསྡུས་ཡོང་དུས་དེ་མར་འོག་ནས་མར་ཞུ་གི་ཡིན། དང་པོ་དེ་ཐད་ཀར་ཁོ་རང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་དེ་དོན་དག་དེ་མར་ཞུ་ཡིན། ད་ཁོང་གིས་ཡང་བྱ་བྱེད་ཐ་དད་པའི་གི་དོན་དག་ད་དེ་བཤད་པའི་སྐབས་སུ་ཡིན་ན་ཡང་ཁོང་གིས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས་དེའི་ཐོག་ནས་མ་ཚིག་དེ་བཞག་ནས་ཨ་ནི་མར་དེ་འདྲ་བྱས་ནས་གསུངས་གནང་ཡོད་རེད། ད་ཡང་དེ་མ་ཚིག་དེ་ལ་བྱེད་འབྲེལ་བྱེད་མེད་ཟེར་ནས་བཞག་ནས་ཨ་ནི་དེ་གསུངས་བཞག་པ་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ཁྱེད་རྣམ་པ་མཁས་དབང་རྡོ་རྗེ་རྒྱལ་པོ་གི་ གསུང་ཕྱོགས་སྒྲིག་བྱས་བཞག་པའི་དེབ་ནང་ལ་གཟིགས་བཞག་ན་ཏག་ཏག་ཡོད་རེད། དེ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་སྐོར་ཟེར་ནས་དང་པོ་ཁོ་རང་ནས་དེ་འདྲའི་གསུངས་བཞག་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ཡང་གཙང་མ་གཙང་རྐྱང་མཁྱེན་དགོས་རེད་ད། དེ་ཡིན་དུས་ད་བྱ་བྱེད་ཐ་དད་པ་ཟེར་དེ་ག་འདྲ་གསུངས་འདུག་དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀའམ་བྱ་བ་སྟེ་གསུངས་རེད། ད་དེ་གི་ཚིག་འདི་དང་བོད་རྒྱ་ཚིག་མཛོད་ཆེན་མོའི་ཚིག་གཉིས་དེ་ད་གཅིག་པ་གཅིག་རྐྱང་འདྲ་བོ་ཆགས་ཡོད་རེད། དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་ཟེར་ཏེ། ལས་ཀའམ་བྱ་བ་ཟེར་ཏེ་འམ་སྒྲ་དེ་དང་བྱ་བ་གཉིས་དེ་དེ་ཐེབས་ལ་ལས་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། ད་ལས་ཀ་ཟེར་ཏེ་བྱ་བ་ལ་གོ་དགོས་རེད་ཟེར་ནས་ཁོང་གིས་གསལ་ཁ་སྟོན་པ་གཅིག་པོ་རེད་བ། ཨ་ནི་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར། ད་དེ་ཡི་བོད་རྒྱ་ཚིག་མཛོད་ཆེན་མོའི་གི་ཚིག་དེ་ག་རང་ཆགས་བསྡད་ཡོད་རེད་ད། དེ་དུས་ད་བོད་རྒྱ་ཚིག་མཛོད་ཆེན་མོ་ཚིག་དེ་ག་རང་དེ་ནི་ཁོང་གིས་ཡང་དེ་བེད་སྤྱོད་བཏང་ཡོད་རེད། ད་ཁོང་གིས་དེ་བེད་སྤྱོད་བཏང་བ་དེ་དང་བོད་རྒྱ་ཚིག་མཛོད་ཆེན་མོས་བེད་སྤྱོད་བཏང་བ་གཉིས་ཀ་ཡང་ཁུངས་གཏུགས་ཡོང་དུས། ཨ་ནི་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་མུ་ཏིག་ཕྲེང་མཛེས་ནང་ལ་དེ་ཚིག་དེ་ཇི་མ་ཇི་བཞིན་ཞུས་ཡོད་རེད་བ། ཀ་ཟེར་བ་ཅིག་མ་གཏོགས་ཇི་མ་ཇི་བཞིན་ཞུས་ཡོད་རེད། ད་བྱེད་པ་དེ་ནི་ད་ཁོང་ག་རེ་གསུངས་འདུག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀའམ་བྱ་བ་ཟེར་གྱི་ཡོད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀའམ་བྱ་བ་ཟེར། ད་དེ་ཡང་སི་ཏུ་པཎ་ཆེན་གྱི་ཚིག་དེ་ག་རང་རེད་བ། ད་དེ་ལ་ཁོང་གིས་ལས་ཀའམ་བྱ་བ་ཟེར་འདི་དེ་ཀའམ་ཟེར་དེ་ད་བྱ་བ་ཟེར་ཐེབས་ལ་བླུགས་རེད་མ་གཏོགས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་དེ་སི་ཏུ་པཎ་ཆེན་གྱི་ཚིག་དེ་ག་རང་ནང་ལ་ཡོད་དེ་ཡོད་རེད་བ། དེ་ཡིན་དུས་ཙང་ནི་ད་ཁོང་གིས་བྱ་བྱེད་ཐ་དད་པའི་གི་བྱ་བ་ཟེར་ཏེ། བྱ་བྱེད་ཐ་དད་པ་ཟེར་ཡ་གི་དོན་དག་དེ་བཤད་ཡོང་དུས་ཁོང་གིས་དེའི་མ་གོ་དོན་དེ་དེ་བཞག་གནང་རེད་བ། དེ་ཡིན་དུས་ཙང་ནི་བྱ་བྱེད་ཐ་དད་པའི་གི་བྱ་བ་ཟེར་ཡ་དེ་དང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བའམ་ལས་ཀ་ཟེར་ཡ་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་ཡ་དེ་དང་བྱ་བྱེད་ཐ་དད་པའི་གི་ལས་ཟེར་ཡ་དེ་དེ། བྱ་བྱེད་ཐ་དད་པའི་གི་ལས་ཟེར་ཡ་དེ། བྱ་བྱེད་ཐ་དད་པའི་ལས་ཚིག་མ་རེད་ད། བྱ་བྱེད་ཐ་དད་པའི་གི་ལས་ཟེར་ཡ་དེ་དང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་གཉིས་ད་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ཅིག་ད་ཁོང་དེ་གསུངས་བཞག་རེད་ད། དེ་རང་གསུངས་བཞག་འདུག་བ། ཁོང་གིས་མ་བཤད་ཡ་གི་གཞི་དེ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་དེ་མ་ཚིག་ཟིན་ཁོ་རང་ལ་བཞག་ནས་དོན་དག་དེ་མ་བཤད་ཡོང་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ཐོག་ནས་བྱེད་འབྲེལ་གྱི་ཐོག་ནས་བཤད་ཡོང་དུས། བྱེད་འབྲེལ་གྱི་བྱ་བ་དང་བྱེད་འབྲེལ་ལས་ཚིག་གི་དོན་དག་དེའི་ཐོག་ནས་གོ་བ་དེའི་ཐོག་ནས་མ་གསུངས་ཡོང་གི་རེད་ད། དེ་དུས་ཁོ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ནས་ཁ་སང་ངས་ཡང་ཡང་ཟེར་ཡ་དེ་འདི་ཆགས་བསྡད་ཡོད་རེད་ད། རྙོག་དྲ་མི་འདུག་བ། ད་འདི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ད་གིན་གོང་དུ་ད་འགྲེལ་བཤད་ཞུས་ཚར་ཡིན་པ། ད་གཅིག་པ་བྱས། ད་དེ་ནི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ག་རེ་ཡོད་མ་རེད་ཟེར་ན། ད་བྱ་བྱེད་ཐ་དད་པའི་གི་ལས་ཚིག་ཟེར་ཏེ་འདི་བྱ་ཟེར་ཏེ་བྱ་བའི་ཡུལ་ལ་གོ་དགོས་རེད་ད། བྱེད་ཟེར་ཏེ་བྱེད་པ་པོ་ལ་གོ་དགོས་རེད་ད། འདི་གཉིས་ཐ་དད་པ་ཟེར་ཏེ་འདི་འདྲ་ཅིག་ལ་གོ་དགོས་རེད་ད་ཟེར་ནས་དེ་ཡང་གསལ་པོ་གསུངས་མི་འདུག་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ། ད་མ་གསུངས་ཡོང་དུས་ཁོང་གིས་རྟགས་འཇུག་དཀའ་གནད་མདོར་བསྡུས་ནང་ལ་ད་གསལ་པོ་གསུངས་བཞག་དེ་ནི་དཔེར་བརྗོད་ཀྱི་སྐབས་སུ་བཤད་ཡོང་དུས་དེ་རིང་བྱ་བྱེད་ཐ་དད་པ་ཟེར་ཏེ་བྱ་ཟེར་ཏེ་བྱ་བའི་ཡུལ་ལ་གོ་དགོས་པ་དང་བྱེད་ཟེར་ཏེ་བྱེད་པ་པོ་ལ་གོ་དགོས་པ་དེ་གཙང་མ་གཙང་རྐྱང་དཔེར་བརྗོད་དང་བཅས་པ། དཔེར་བརྗོད་དེ་ལ་ཡང་འགྲེལ་བཤད་དང་བཅས་པ་མཆན་དང་བཅས་པ་གསུངས་བཞག་ད་དེ་ཁྱུང་ཡིག་བྲིས་བཞག་དེ་ཁོང་རང་རང་གི་མཆན་ཆགས་བསྡད་ཡོད་རེད། ད་ས་ཁ་བཏོན་ནས་མཆན་བརྒྱབ་བཞག་ར། དེ་ཡིན་དུས་ངས་ཁྱུང་ཡིག་གིས་བྲིས་བཞག་དེ་གུག་རྟགས་ཀྱི་ནང་ལ་ད་ཁོང་རང་རང་གི་ཚིག་རེད་མ་གཏོགས་ཡང་ངས་གསར་པ་བཙུགས་བཞག་པ་དེ་འདྲ་ཆགས་ཡོད་མ་རེད། ད་དེ་མཆན་རེད། མཆན་དེ་ཡང་ཁོ་རང་རང་རྩོམ་པ་པོ་རང་གི་མཆན་རེད། དེ་ཡིན་དུས་ད་ག་རེ་གསུངས་འདུག་དཔེར་ན་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཞེས་བརྗོད་པའི་ཚེ། གཏོར་བ་དེ་བྱ་བ་ཡིན་ཞིང་དེ་བྱེད་པ་པོས་དངོས་སུ་བསྒྲུབས་པའི་ཆ་ནས་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་པ་ལྟ་བུའོ། ད་མཆན་འདི་རྗེས་ལ་ཞུས་ན་དང་པོ་དེ་ད་གཙང་མ་གཙང་རྐྱང་ད་གིན་ངས་གོང་དུ་བོད་རྒྱ་ཚིག་མཛོད་ཆེན་མོའི་གི་དོན་དག་འདི་མར་འགྲེལ་བཤད་ཞུས་ཡོང་དུས་འགྲེལ་བཤད་ཞུས་ཡོད་དེ་དེ་ག་རང་ལ་བབས་དེ་རེད། ད་ཁོང་ད་བོད་རྒྱ་ཚིག་མཛོད་ཆེན་མོའི་གི་ཞུ་དག་པ་ཆེན་པོ་དེ་ཡང་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རྣམ་པ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙང་ནི་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་རང་གིས་ད་བོད་རྒྱ་ཚིག་མཛོད་ཆེན་མོ་དེ་ལ་ཁོང་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་གཞི་བཞག་རེད་བ། དེ་ཡིན་ཙང་ནི་ཁོང་རང་རང་གིས་ད་དེ་ལ་ད་གིན་བོད་རྒྱ་ཚིག་མཛོད་ཆེན་མོ་དེ་བྱ་བྱེད་ཐ་དད་པ་ཟེར་ཡ་དེ་ཨ་ནི་ཉིད་ཀྱི་དགོངས་པ་ཉིད་ཀྱིས་བཀྲལ་ཟེར་ཡ་ནང་བཞིན་བྱས་ནས་བོད་རྒྱ་ཚིག་མཛོད་ཆེན་མོའི་གི་བྱ་བྱེད་ཐ་དད་པ་ཟེར་ཡ་དེ་ལ་ཁོ་རང་ཚོས་དེ་འདྲས་ཅིག་ལ་བྱ་བྱེད་ཐ་དད་པ་ལབ་ཡོད་ཟེར་ནས་གསུངས་ཚར་རེད་བ། ད་དཔེར་བརྗོད་དེ་མེད་དུས་ཙང་ནི་དཔེར་བརྗོད་དེ་མཁས་དབང་རྡོ་རྗེ་རྒྱལ་པོས་དེ་ནང་ལ་དམིགས་བསལ་བྱས་ནས་གསུངས་རེད། ད་དམིགས་བསལ་བྱས་ན་ས་ཁ་བཏོན་ནས་གསུངས་རེད། ད་ག་རེ་འདུག་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར། ད་དཔེར་བརྗོད་མཚན་གཞི་ངོ་མ་འདི་འདི་རེད། ད་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར། ད་འདི་བར་དུ། བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར། ད་འདི་རེད་དཔེར་བརྗོད། བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་དཔེར་བརྗོད་རེད་བ། ཞེས་བརྗོད་པའི་ཚེ་ད་ང་ཚོ་ངག་ནས་བརྗོད་ཡོང་རེད་བ། ད་དེའི་སྐབས་སུ་བྱ་བ་དེ་ག་རེ་རེད་ཟེར་ན། ད་བྱ་བྱེད་ཐ་དད་པའི་གི་ལས། ད་གཙོ་བོ་ལས་དེ་ངོས་འཛིན་བྱེད་དགོས་ར། ལས་སམ་བྱ་བ་དེ། དེ་ལས་སམ་བྱ་བ་དེ། ལས་སམ་བྱ་བ་དེ་ངོས་འཛིན་བྱེད་དུས་བྱ་བ་དེ་ག་རེ་ཟེར་ན་གཏོར་བ་དེ་བྱ་བ་ཡིན་ཞིང་། ད་གཏོར་བ་དེ་ཡིན་ཟེར། བྱ་བ་ག་རེ། གཏོར་བ་དེ། བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་དུས་བྱ་བ་ག་རེ། གཏོར་བ་དེ་རེད་ད། གཏོར་ཞེས་པའི་བྱ་ཚིག་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཏོར་བའི་བྱ་བ་བསྟན་གྱི་ཡོད་རེད་བ། བྱ་ཚིག་ཡིན་པ་སོང་ཙང་བྱ་བ་བསྟན་གྱི་ཡོད། བྱ་བ་ག་རེ་བསྟན་གྱི་ཡོད་རེད། བྱ་བ་ལ་མང་པོ་ཡོད་རེད་བ། ད་བྱ་བ་ལ་མང་པོ་ཡོད་དུས། འདིའི་ནང་ནས་གཏོར་བའི་བྱ་བ་བསྟན་གྱི་ཡོད། དེ་འདུག་བ། ཡིན་ཞིང་། བྱ་བ་ཡིན་ཞིང་། དེ་བྱེད་པ་པོས་དངོས་སུ་བསྒྲུབས་པའི་ཆ་ནས་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་པ་ལྟ་བུ། ད་འདུག་བ། དེ་གནད་འགག་ད་གིན་ངས་ཞུས་པ་ནང་བཞིན། དེ་ཟེར་དུས་ག་རེ། བྱ་བ་དེ་ཟེར་འདི་ལ་འཇུག་དགོས་རེད་བ། ཐ་སྙད་འདས་མ་ཐག་པ། བྱ་བ་དེ། གཏོར་བའི་བྱ་བ་དེ་ཟེར་བ། དོན་དག་ལ་གཏོར་བའི་བྱ་བ་དེ་བྱེད་པ་པོས་དངོས་སུ་བསྒྲུབས་པའི་ཆ་ནས། ད་འདི་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་དུས། ད་འདི་གཏོར་བའི་བྱ་བ་དེ་ག་རེ། བྱེད་པ་པོ་གང་ཡང་རུང་བ་ཞིག་གིས་དངོས་སུ་བསྒྲུབས་བཞག་པ་རེད་བ། བྱེད་པ་པོ་གང་ཡང་རུང་བ་ཞིག་དངོས་སུ་བསྒྲུབས་བཞག་པ། ད་དེའི་སྐབས་སུ་བྱེད་པ་པོ་གང་ཡང་རུང་བ་དེ་སུ་རེད་ཟེར་ན། ད་དེ་བཟོ་པ་དེ་རེད་བ། བཟོ་པ་དེ། དེ་བྱེད་པ་པོ་བཟོ་པས་ཟེར་ནས་བཟོ་པ་ལ་བྱེད་སྒྲ་སྦྱར་འདུག་བ། ཡིན་པ་སོང་ཙང་དེའི་སྐབས་སུ་བྱེད་པ་པོ་དེ་སུ་རེད་ཟེར་ན་བཟོ་པ་དེ་རེད། བཟོ་བ་ཟེར་དུས་སྐབས་སུ་ལ་ད་ལམ་ཁ་བཟོ་མཁན་དེ་ཚོ། ད་བྲག་གཏོར་བསྡད་མཁན་དེ་ཚོ་གཙོ་བོ་ལམ་བཟོ་བ་དེ་ཚོ་ར། ལམ་ཁ་བཟོ་མཁན་གྱི་བཟོ་པ་དེ། ཤིང་བཟོ་མཁན་བཟོ་པ་མ་ཡིན་པ་བྱས་ལམ་ཁ་བཟོ་མཁན་བཟོ་པ་དེ་ག་རེ་བྱེད་པ་པོ་རེད། བྱེད་པ་པོ་དེ་གིས་དངོས་སུ་གྲུབ་པ། ད་དེ་བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་དུས་ལམ་སང་ཁོ་རང་བྱེད་པ་པོ་གིས་རྩོལ་བ་གནང་ཡོང་གི་འདུག་བ། བྱེད་པ་པོ་ཞིག་གིས་འབད་རྩོལ་བྱས་བཞག་པ་ཅིག་བྱེད་པ་པོ་ཞིག་གིས་བྲག་གོང་དེ་ཕར་གཏོར་བཞག་པ་ཅིག་དེ་ཡིན་དུས་ཙང་ནས་འདི་འདྲས་བཏང་གི་འདུག་བ། དེ་བྱ་བ་དེ་སྒྲུབ་མཁན་ཅིག་ཡོད་པ་བསྟན་ཡོང་གི་འདུག་བ། བྱ་བ་དེ་བྱེད་པ་པོ་ཞིག་གིས་བསྒྲུབས་བཞག་པ་ཅིག་བསྟན་གྱི་འདུག་བ། དེ་ཡིན་དུས་ཙང་ནས་བྱེད་པ་པོས་དངོས་སུ་གྲུབ་པ་དེ་འདུག་བ། དེ་ཡིན་དུས་ཙང་ནས་བྱ་བ་དེ་གཏོར་བའི་བྱ་བ་དེ་བྱེད་པ་པོས་དངོས་སུ་གྲུབ་པའི་ཆ་ནས་དེ་ཆ་ནས་དེ་འདུག་བ། བྱེད་པ་པོ་ཞིག་གིས་བསྒྲུབས་བཞག་པ་ཡིན་པ་སོང་ཙང་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་གཏོར་བྱ་དང་གཏོར་བྱེད་ཟེར་ནས་རྣམ་པ་གཉིས་སུ་དབྱེ་ཡ་ཡོད་རེད་དེ་འདུག་བ། གཏོར་བྱ་དང་གཏོར་བྱེད་གཉིས་སུ་ཕྱེ་ཡ་ཡོད་རེད་ད། དབྱེ་རྒྱུ་ཡོད་རེད་ད་ཟེར། གཏོར་བྱ་ག་རེ། བྲག་གོང་ཡིན། དེ་འདུག་གཏོར་བྱ་བྲག་གོང་རེད་བ། ཨ་ནི་གཏོར་བྱེད་ག་རེ་ཟེར་ན་བཟོ་པ་ཡིན་ཏེ། གཏོར་བྱེད་གཏོར་བར་བྱེད་པ་པོ་ཟེར་གྱི་རེད་བ། གཏོར་བྱ་ཟེར་དུས་གཏོར་བར་བྱ་བ། གཏོར་བར་བྱ་བ་ག་རེ། བྲག་གོང་དེ་ཆགས་བསྡད་ཡོད་རེད། གཏོར་བར་བྱེད་པ་པོ་སུ་རེད་ཟེར་ན་བཟོ་པ་ཆགས་བསྡད་ཡོད་རེད། དེ་ཚོ་ཁོ་ལ་གཏོར་བྱ་དང་གཏོར་བྱེད་རྣམ་པ་གཉིས་སུ་དབྱེ་ཡ་ཡོད་རེད་ད། གཏོར་བྱ་བྲག་གོང་དང་གཏོར་བྱེད་བཟོ་པ་ཟེར་ནས་རྣམ་པ་གཉིས་ཐམ་པ་ཕྱེ་ཡ་འདུག་བ། རྣམ་པ་གཉིས་གཡག་གི་རྭ་གཡས་གཡོན་ནང་བཞིན་བྱས་འདི་མཛུབ་གུ་གཉིས་ནང་བཞིན་བྱས་ནས་ཐ་དད་དུ་བཞག་ཡ་ཡོད་རེད། དབྱེ་བ་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་རེད་ཟེར། གཉིས་སུ་དབྱེ་བ་ཕྱེ་ཡ་ཡོད་པ་སོང་ཙང་ད་ག་རེ་ཆགས་འགྲོ་གི་རེད། ཨ་ནི་གཏོར་བྱ་དང་གཏོར་བྱེད་གཉིས་དབྱེ་བ་ཕྱེ་ཡོང་ཐ་དད་པ་ཆགས་ཀྱི་ཡོད་ཟེར། བྱ་བྱེད་ཐ་དད་པ་བཤད་དེ་རོ་ད་ལྟ། བྱ་བྱེད་ཐ་དད་པ་ཆགས་ཀྱི་ཡོད། དེ་ཡིན་ཙང་ནི་ད་གཏོར་བྱ་དང་གཏོར་བྱེད་ཟེར་དུས། གཏོར་བྱ་ཟེར་དེ་ག་རེ་སྟོན་དགོས་ཟེར་ན་འདི་བྱ་ཟེར་དེ་སྟོན་དགོས། གཏོར་བྱེད་ཟེར་དེ་ག་རེ་སྟོན་དགོས་ཟེར་ན་བྱེད་ཟེར་སྟོན་དགོས། ད་དེ་ལ་བྱ་བྱེད་ཟེར་དེ་དེ་ཏག་ཏག་ཡོད་རེད་ད། ཁྱེད་རྣམ་པ་ད། དེ་གཟིགས་ཨ། པར་རུ་པར་རུ་གནད་འགག་གནད་འགག་ཐོན་ཡོང་བ་རེད་ད། དེ་བྱ་ཟེར་དེ་དེ་འདུག་བ། དེ་བྱ་ཟེར་དེ། དེ་བྱེད་ཟེར་དེ་དེ་འདུག་བ། དེ་བྱེད་ཟེར་དེ། ད་ག་རེ་ཆགས་སོང་། བྱ་བྱེད། གཉིས་སུ་དབྱེ་ཡོད་ཟེར་དུས་ཐ་དད་པ། ལྕགས་ཟ་ཏག་ཏག་ཆགས་སོང་བ། གཉིས་སུ་དབྱེ་སོང་དུས་ཐ་དད་པ། དེ་བྱ་བྱེད་ཐ་དད་པ། གཉིས་སུ་དབྱེ་བ། དེ་ཐ་དད་པ། དེ་བྱ་བྱེད་ཐ་དད་པ་ཏག་ཏག་སླེབས་སོང་བ། དེ་བྱ་ཟེར་དེ་ག་རེ། གཏོར་བྱ། བྱེད་ཟེར་དེ་ག་རེ། གཏོར་བྱེད། གཏོར་བྱ་གཏོར་བྱེད། འོ་གཏོར་བར་བྱ་བ། ད་འདི་མར་བརྐྱངས་བཞག་ན་ག་རེ། གཏོར་བར་བྱ་བ་ཟེར་བ་རེད་བ། འདུག་བྱས་ནས། འོ་གཏོར་བར་བྱ་བ། དེ་ཡང་ད་དུང་བརྐྱངས་བཞག་པ་ཡིན་ན་གཏོར་བར་བྱ་བའི་ཡུལ། ད་དེ་འདྲ་ཅིག་མ། ད་རྗེས་ལ། བྱ་བྱེད་ལས་གསུམ་བཤད་དུས་རྒྱས་པ་བཤད་ཀྱི་རེད་བ། གཏོར་བར་བྱ་བའི་ཡུལ་ཟེར་བསྡུས་བཞག་ན་གཏོར་བར་བྱ་བ་ཟེར། གཏོར་བར་བྱ་བ་དེ་བསྡུས་བཞག་ན་གཏོར་བྱ་ཟེར་གྱི་རེད་བ། མཁྱེན་སོང་ཨ། འོ་འདུག་བྱས་ནས་གནད་འགག་དེ་དེ་འདྲ་སླེབས་ཀྱི་ཡོད་རེད་ད། དེ་ཡིན་དུས་ཙང་ནི་གཏོར་བྱ་དང་གཏོར་བྱེད་རྣམ་པ་གཉིས་ཡོད་རེད་དེ་ལ། གཏོར་བྱ་ག་རེ། བྲག་གོང་དང་གཏོར་བྱེད་ག་རེ། བཟོ་པ། དེ་གཉིས་པོ་དེ་ཡང་ཐ་དད་པ། ཐ་དད་པ་རེད་བ། གཏོར་བྱ་བྲག་གོང་ལས་ཨ་ནི་གཏོར་བྱེད་བཟོ་པ་ཐ་དད་པ་རེད། གཏོར་བྱེད་བཟོ་པ་ལས་གཏོར་བྱ་བྲག་གོང་ཐ་དད་པ་རེད། ཐ་དད་པ། ཐ་དད་པ་ད་ད་ལྟ་ཐ་དད་པའི་གི་ལྡོག་ཆ་ནས་ཐ་དད་པ་ཞེས་པའི་གི་དོན་དག་ཐོག་ནས་བཤད་རེད་བ། ད་དེ་ལ་ག་རེ་གཞན། གཞན་ཆགས་བསྡད་ཡོད་རེད། མཁྱེན་སོང་ཨ། བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཏག་ཏག་འདུག་བ། ད་འདི་ག་རེ། དངོས་པོ་གང་ཞིག་ལ་ལས་ཀའམ་བྱ་བ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་དུས་དོན་དག་བཤད་ན། དངོས་པོ་གང་ཞིག་ལ་ཟེར་དེ་ག་རེ་ཟེར་ན་དངོས་པོ་གང་ཞིག་ག་རེ། བྲག་གོང་རེད། མཁྱེན་སོང་ཨ། དངོས་པོ་གང་ཞིག་དེ་ག་རེ་ཟེར་ན་བྲག་གོང་དེ་རེད་ད། བྲག་གོང་ཟེར་ན་ཧ་གོ་རེད་བ། བྲག་གི་གོང་བུ། བྲག་རྡོ་ཡི་བྲག་ད་བྲག་ཧ་མ་གོ་མཁན་ཡོད་མ་རེད། ལམ་ཁ་དེ་ཚོ་རི་སྒང་ལ་བྲག་ཡོད་རེད་བ། ཏན་ཏན་རི་གི་སྐེད་པ་དང་རི་གི་མཚམས་དེ་ཚོ་ལ་ལམ་ཁ་བཟོས་ཏེ་དེ་བྲག་གཏོར་དགོས་རེད་བ། བྲག་གོང་དེ་གཏོར་དགོས་རེད་བ། དེ་སྐད་ཆ་བཤད་དེ་དགོས་རེད། ད་དེ་ཡིན་དུས་ཙང་ནི་བྲག་གོང་དངོས་པོ་གང་ཡིན་རུང་བ་ཞིག་དེ་ག་རེ། བྲག་གོང་རེད། ཨ་ནི་ལས་ཀའམ་ཟེར་དེ་ལས་ཀ་དེ་ག་རེ། ལས་ཀའམ་བྱ་བ་དེ་ག་རེ། གཏོར་བ་དེ་རེད། དེ་མཁྱེན་སོང་ཨ། གཏོར་བ་དེ་རེད། ད་བྱེད་པ་པོ་གཞན་དེ་ག་རེ། བཟོ་པ་དེ་རེད། མཁྱེན་སོང་ཨ། བཟོ་པ་དེ་བྱེད་པ་པོ་རེད། གང་ཡིན་ཟེར་ན་གཏོར་བ་པོ་དེ་རེད་བ། བྱེད་པ་པོ་ཡིན་པ་མ་ཟད་བྱེད་པ་པོ་གཞན་ཡང་རེད། བྱེད་པ་པོ་གཞན་ཡིན་སྟངས་ག་རེ། བཟོ་པ་དེ་ཉིད་ཨ་ནི་བྱ་བའི་ཡུལ། དངོས་པོ་གང་ཡང་རུང་བ་བྱ་བའི་ཡུལ། གཏོར་བྱ་བྲག་གོང་དེ་ལས་གཞན་དུ་གྱུར་པ་རེད་བ། ཐ་དད་པ་རེད་བ། དེ་གཞན་ཡང་རེད། དེ་བྱེད་པ་པོ་གཞན་དེ་སུ་བཞག་དགོས་རེད། བྱེད་པ་པོ་གཞན་བཟོ་པ་རེད། དེ་ཚོ་ཏག་ཏག་ཚང་སོང་བ་དེ་ལ། ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ལ། དངོས་པོ་གང་ཡང་རུང་བ་བྲག་གོང་ལ། ཨ་ནི་ལས་ཀའམ་བྱ་བ་གཏོར་བ་དེ། གང་ཡང་རུང་བ་དེ་ག་རེ། བྱ་བ་གཏོར་བ་གང་ཞིག་ཨ་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། བྱེད་པ་པོ་ག་རེ། བཟོ་པ་དེ། བྱེད་པ་པོ་གཞན་ག་རེ། བྱེད་པ་པོ་གཞན་བཟོ་པ་དེ་ཉིད་ཀྱིས་ཨ་ནི་དངོས་སུ་སྒྲུབ་པར་བྱེད་པ་ཡིན། བཟོ་པ་དེ་ཉིད་ཀྱིས་དངོས་པོ་གང་ཡང་རུང་བ་བྲག་གོང་དེ་དངོས་སུ་ཕར་གཏོར་བཞག་པ་ཅིག་རེད་བ། དངོས་སུ་ཕར་བསྒྲུབས་བཞག་པ་ཅིག་རེད་བ། བྲག་གོང་དེ་མར་དུམ་བུ་དུམ་བུ་འཐོར་འགྲོ་གི་ཡོད་རེད་བ། བྲག་གོང་དུམ་བུ་དུམ་བུ་འཐོར་བ་དེ་འཐོར་དགོས་པ་བཟོས་བཞག་ར། ཁོ་གིས་གཏོར་བཞག་རེད་བ། ད་འཐོར་དགོས་པ་བཟོས་ནས་འཐོར་བར་བྱས་བཞག་རེད་བ། ཁོ་གིས་བསྒྲུབས་བཞག་རེད་བ། བྲག་གོང་དུམ་བུ་དུམ་བུ་ཕར་འཐོར་བ་དེ་ཁོ་གིས་བསྒྲུབས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། དེ་སྒྲུབ་པར་བྱེད་པ། འོ་དེ་བཞིན་ད་མཁྱེན་སོང་ཨ། འདི་གི་དོན་དག་འདི། དེ་འདི་ཙམ་དོན་དག་འདི་གི་ཏག་ཏག་ཁོ་རང་འདི་གི་བྱེད་འབྲེལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བའམ་ལས་ཀ་ཟེར་ནས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ལ་འགྲེལ་བཤད་རྒྱག་ན་ཡང་ཏག་ཏག་འགྲོ་གི་རེད། དེ་ནང་བཞིན་ཡང་བྱ་བྱེད་ཐ་དད་པའི་གི་ལས་ལ་འགྲེལ་བཤད་རྒྱག་ན་ཡང་ཏག་ཏག་འགྲོ་གི་རེད། གོ་བ་ཏག་ཏག་སླེབས་ཀྱི་ཡོད་རེད་ད། གོ་བ་དེ་གཉིས་ཀ་གཅིག་ཏུ་བབས་ནས་ཏག་ཏག་སླེབས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་འདི་ལ་ག་རེ་ཆགས་སོང་། བྱ་བྱེད་ཐ་དད་པའི་གི་ལས་ཟེར་དེ་ཏག་ཏག་སླེབས་སོང་ཨ། གཏོར་བྱ་དང་གཏོར་བྱེད་རྣམ་པ་གཉིས་སུ་དབྱེ་ཡ་ཡོད་རེད། འོ་ད་དེ་འདྲ་ཅིག་གཏོར་བྱ་དང་གཏོར་བྱེད་རྣམ་པ་གཉིས་སུ་དབྱེ་ཡ་ཡོད་པ་སོང་ཙང་དེ་ལྟ་བུའི་གི་གཏོར་ཟེར་གི་བྱ་བ་དེ། གཏོར་བ་དེ་བྱ་བ་ཡིན་ཞེས་སོ། གཏོར་ཞེས་པའི་བྱ་བ་དེ་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། ཁོ་ལ་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་ཡ་ཡོད་པ་སོང་ཙང་བྱ་བྱེད་ཐ་དད་པའི་གི་ལས་ཡིན། ངེས་སོང་ང་། བྱ་བྱེད་ཐ་དད་པའི་གི་བྱ་བ་ཡིན། འོ་འདུག་བྱས་ནས་མཁྱེན་པ་ཅིག་དགོས་རེད་ད། ད་དེ་ལྟ་བུའི་གི་ད་ཡང་འདི་དཀྱིལ་མ་དེ་ལ་མཆན་བརྒྱབ་ནས། གཉིས་སུ་དབྱེ་ཡ་ཡོད། དེ་བྱ་བྱེད་ཐ་དད། བྱ་བྱེད་གཉིས་ཡོད་དགོས་རེད་བ། བྱ་བྱེད་ཐ་དད་པ་གཉིས་ཡོད། གཉིས་སུ་དབྱེ་ཡ་ཡོད་ཟེར་ཡ་དེ་ད་ཚིག་གཞན་པ་གི་ལབ་ནས། ཡོངས་གྲགས་ཐོག་ནས་ཚིག་གི་ལབ་ན། གཏོར་རྒྱུ་གི་དྲག་གོང་དང་གཏོར་མཁན་བཟོ་པའམ། སྤྱིར་བཏང་ལྟར་ན་ལས་སམ་བྱ་བའི་ཡུལ་དང་ལས་ཀ་བྱེད་མཁན་གཉིས་སུ་དབྱེ་རྒྱུ་ཡོད་པ་ལྟ་བུའོ། འདི་འདི་བྱ་བྱེད་ཐ་དད་ཟེར་ཏེ་ག་རེ་ཐ་དད་པ་གཉིས་ཡིན་དགོས་རེད་ཟེར་ན། ད་ལྟ་འདི་ལ་སྦྱར་ན། འདི་ཁོ་ན་བྱེ་བྲག་འདི་ལ་སྦྱར་ན་གཏོར་རྒྱུ་གི་དྲག་གོང་དང་གཏོར་མཁན་བཟོ་པ་ཟེར། ད་འདི་ང་རང་ཚོ་གི་ཕལ་སྐད་རྒྱབ་བཞག་འདུག་བ། ད་གཏོར་བྱ་ཟེར་ན་འདི་གཏོར་བྱ་ཟེར་ན་ཡི་གེ་ཆགས་དེ་རེད། ཡི་གེ་གི་སྐད། ཚད་མཐོ་བ་རེད་བ། ད་གཏོར་རྒྱུ་ཡི་དྲག་གོང་ཟེར་ན་ད་ང་རང་ཚོ་ཕལ་སྐད་ནམ་རྒྱུན་ནས་ཟ་སྐད་བཏུང་སྐད་རྒྱབ་པ་ནི་ནམ་རྒྱུན་འཚོ་བ་དངོས་ཀྱི་ནང་ལ་སྐད་ཆ་བཤད་དེ་གཏོར་རྒྱུ་ཟེར་གི་རེད་བ། དོན་དག་ལ་གཏོར་རྒྱུ་ཟེར་ན་རེད། གཏོར་བྱ་ཟེར་ན་གཅིག་པ་རེད། ཁྱེད་ཚོ་གཏོར་རྒྱུ་གི་དྲག་གོང་ཟེར་ན་རེད། གཏོར་བྱ་གི་དྲག་གོང་ཟེར་ན་གཅིག་པ་རེད། ག་རེ་གཏོར་ཡ་རེད་ཟེར་ན་དྲག་གོང་གཏོར་ཡ་རེད་བ། དེ་འདི་གཏོར་རྒྱུའི་དྲག་གོང་ཟེར། གཏོར་མཁན་ཟེར་དེ་ག་རེ་གོ་རེད། འདི་གཏོར་བྱེད་ཟེར་དེ་ལ་གོ་རེད། གཏོར་བར་བྱེད་པ་པོ་དེ་རེད། ད་གཏོར་བར་བྱེད་པ་འདི་གཏོར་མཁན་ཟེར། འདི་འདི་འམ་ཟེར་དུས་གདམ་ཁ་རེད་བ། འདི་གཉིས་སུ་དབྱེ་ཡ་ཡོད་པ་ཟེར་འདི་ཡ་སྦྱར་དགོས་རེད་བ། འདི་ནི་གཏོར་རྒྱུ་གི་དྲག་གོང་དང་གཏོར་མཁན་གྱི་བཟོ་པ་ཟེར་ནས་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་རེད། གཉིས་སུ་དབྱེ་བ་ཕྱེ་ཡ་དེ་ག་རེ་ལ་ཡོད་རེད་ཟེར་ན། གཏོར་བའི་གི་བྱ་བ་དེ་ལ་ཡོད་རེད་ཟེར། འདི་གོ་བ་ལེན་དགོས་རེད་བ། གཏོར་བའི་བྱ་བ་དེ་ལ། འདི་ལ་བཟོ་པའི་དྲག་གོང་དུམ་བུར་གཏོར་སོང་ཟེར། གཏོར་བའི་བྱ་བ་དེ་ལ་གཏོར་རྒྱུ་གི་དྲག་གོང་ཞིག་དང་གཏོར་མཁན་གྱི་བཟོ་པ་ཅིག་འདི་འདུག་བ། གཏོར་བའི་བྱ་བ་དེ་ལ་གཏོར་རྒྱུ་གི་དྲག་གོང་ཅིག་དང་ཨ་ནི་གཏོར་མཁན་གྱི་བཟོ་པ་ཅིག་ཨ་ནི་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་རེད། གཉིས་ཀ་ཐ་དད་དུ་བཞག་ཡ་ཡོད་རེད། གཉིས་ཀ་གཞན་ཅིག་བཞག་ཡ་ཡོད་རེད། གཏོར་རྒྱུ་གི་དྲག་གོང་ལས་གཞན་དུ་གྱུར་པའི་བྱེད་པ་པོ་བཟོ་པ་ཅིག་བཞག་ཡ་ཡོད་རེད། གཏོར་རྒྱུའི་དྲག་གོང་དང་གཏོར་མཁན་བཟོ་པ་ཐ་དད་གཉིས་བཞག་ཡ་ཡོད་རེད་ཟེར། མཁྱེན་སོང་ང་། འོ་དེ་འདྲའི་གཉིས་སུ་དབྱེ་བ་དབྱེ་རྒྱུ་ཡོད་པ་ལྟ་བུ། གཉིས་སུ་དབྱེ་རྒྱུ་ཡོད་པ་དེ་འདྲའི་གི་བྱ་བ་ཅིག་ཡིན་པ་ཡིན་ན། དེ་ལ་བྱ་བ་དེ་ལ་ག་རེ་ལབ་དགོས་རེད། བྱ་བྱེད་ཐ་དད་པའི་ལས་ལབ་དགོས་རེད། བྱ་བྱེད་ཐ་དད་པའི་བྱ་བ་ཟེར་དགོས་རེད་ད་ཟེར་དགོས་རེད། འདི་འདུག་ས་ནི་ཏག་ཏག་ལས་སོ་བ། ད་ངས་ཁ་སང་གོང་དུ་ཞུས་འདི་བྱ་ཟེར་དེ་བྱ་བའི་ཡུལ་ལ་གོ་དགོས་རེད། བྱེད་ཟེར་དེ་བྱེད་པ་པོ་ལ་གོ་དགོས་རེད། ཏག་ཏག་འདུག་བ། གཏོར་རྒྱུ་གི་དྲག་གོང་དེ་ག་རེ། བྱ་བའི་ཡུལ་རེད་བ། གཏོར་མཁན་གྱི་བཟོ་པ་དེ་ག་རེ། བྱེད་པ་པོ་རེད་བ། དེ་འདུག་ས་ནི་བྱ་བའི་ཡུལ་དང་བྱེད་པ་པོ་ལ་གོ་དགོས་རེད་ཟེར་དེ་དེ་ལ་སླེབས་བསྡད་ཡོད་རེད། ད་བྱ་བ་ལ་གོ་རྒྱུ་ཡོད་མ་རེད་ཞུས་ཡོད་བ། བྱ་བ་དང་བྱེད་པ་པོ་ཐ་དད་པ་ཟེར་ན་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་ནས། དེ་ནས་ད་ཡར་མར་ཚང་མ་འཁྲུགས་ནས་གཏད་སོ་མེད་པ་ཆགས་ཀྱི་རེད་ཟེར། ད་དེ་འདྲའི་སླེབས་བསྡད་དགོས་རེད། ད་ཁུངས་ལུང་། དོན་དག་ལ་ཡང་དེ་འདྲའི་གཏད་སོ་མེད་པ་ཆགས་འགྲོ་གི་རེད། ཁུངས་ལུང་ཡང་ཡོད་པ་རེད་ད། ད་དེ་ད་ཕལ་སྐད་ཀྱི་ཐོག་ནས་ཞུས་ན་དེ་རེད་བ། ད་ང་རང་ཚོ་ཡི་གེ་གི་ཐོག་ནས་སྤྱི་བཏང་ལྟར་ན་ཟེར་དུས། སྤྱི་བཏང་ནས་ང་རང་ཚོ་རྟགས་འཇུག་ཁོ་རང་རང་གི་སྐད་ཆ་ཐོག་ནས་བཤད་ན། ལས་སམ་བྱ་བའི་ཡུལ་དང་ལས་ཀ་བྱེད་མཁན་ཟེར། ད་དེ་ག་རེ་ཟེར་དགོས་རེད། བྱེ་བྲག་ལ་མ་བཀར་ནས་ད་ལྟ་དེ་ལ་གཏོར་ཟེར་བའི་གི་བྱ་ཚིག་དེ་དང་། གཏོར་ཟེར་བའི་བྱ་བ། གཏོར་བའི་བྱ་བ་དེ་དང་བཀར་བཞག་ན་གཏོར་རྒྱུའི་དྲག་གོང་དང་གཏོར་མཁན་བཟོ་པ་ཟེར་བ། ད་སྤྱི་བཏང་ནས་དེ་བྱ་བྱེད་ཐ་དད་པ་ལ་ཟེར་དུས་སྤྱི་བཏང་ད་ཚང་མ་ལ་ཁྱབ་དགོས་རེད་བ། སྤྱི་བཏང་ནས་བཤད་ན་ག་རེ། ལས་སམ་བྱ་བའི་ཡུལ་དེ་དང་ལས་ཀ་བྱེད་མཁན་གཉིས་པོ་དེ་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་པ་ཅིག་དགོས་རེད་ཟེར། བྱ་བ་གང་ཞིག་ཨ་ནི་ལས་སམ་བྱ་བའི་ཡུལ་དང་ལས་ཀ་བྱེད་མཁན་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་པ་ཡིན་ན། དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱ་བྱེད་ཐ་དད་པའི་གི་ལས་སམ་བྱ་བ་ལབ་དགོས་རེད་ཟེར། ཁྱེད་སོང་ཨ། དེ་ནི་ལས་སམ་བྱ་བའི་ཡུལ། དེ་ལས་སམ་ཟེར་འདི་ལས་དེ་ག་རེ། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བ་ཟེར་དགོས་རེད་ད། འདི་ལས་དེར་འདི་ལས་ལ་གོ་ཡ་མ་རེད་བ། ལས་སམ་བྱ་བའི་ཡུལ་དེ་ལས་དེ་ག་བ་ལ་གོ་དགོས་རེད་ཟེར་ན། བྱ་བའི་ཡུལ་ལ་གོ་དགོས་རེད་ཟེར་ན། གཙང་མ་གཙང་རྐྱང་དེ་གསུངས་བཞག་འདུག་བ། བྱ་བའི་ཡུལ་དང་ཨ་ནི་ལས་ཀ་བྱེད་མཁན། ལས་ཀ་བྱེད་མཁན་ཟེར་དུས་བྱེད་པ་པོ། ལས་ཀ་བྱེད་པ་པོ་དེ་རེད་བ། དེ་ཡིན་པ་སོང་ཙང་བྱ་བའི་ཡུལ་དང་ལས་ཀ་བྱེད་པ་པོ་གཉིས་པོ་དེ། བྱ་བའི་ཡུལ་དང་ལས་ཀ་བྱེད་པ་པོ་གཉིས་པོ་དེ་ཨ་ནི་གཉིས་སུ་དབྱེ་རྒྱུ་ཡོད་པ་ཡིན་ན། ད་དེ་ལ་ག་རེ་ལབ་དགོས་རེད། བྱ་བྱེད་ཐ་དད་པའི་གི་ལས་ཟེར་དགོས་རེད། དེ་སྟོན་བྱེད་ཀྱི་སྒྲ་དེ་ལ་བྱ་བྱེད་ཐ་དད་པའི་གི་ལས་ཚིག་ཟེར་དགོས་རེད། དེ་སྟོན་བྱེད་ཀྱི་ཡི་གེ་དེ་ལ་བྱ་བྱེད་ཐ་དད་པའི་གི་ལས་ཡིག་ཟེར་དགོས་རེད་ཟེར་ནས། ད་དེ་གཙང་མ་གཙང་རྐྱང་བྱས་ནས་ཁོང་རྣམ་པ། ད་ལྟ་དེ་མཁས་དབང་རྡོ་རྗེ་རྒྱལ་པོ་གིས་རྟགས་འཇུག་དཀའ་གནད། རྟགས་འཇུག་གི་དཀའ་གནད་མདོར་བསྡུས་ནང་ལ་གསལ་པོ་གསལ་རྐྱང་གསུངས་བཞག་ད། ད་རྟགས་འཇུག་དཀའ་གནད་མདོར་བསྡུས་དེ་མཛད་ཡག་གི་དུས་ཚོད་དེ། མཛད་པའི་གི་དུས། སྤྱི་ལོ་དེ་ཁོང་གིས་གསལ་པོ་ཅིག་གསུངས་མི་འདུག་བ། ད་དེ་ག་དུས་མཛད་ཡིན་ན་གསལ་པོ་མི་འདུག་ད་དོན་དག་ལ་1980་ནང་ལ་ད་ཕལ་ཆེར་མཛད་ཡོད་པ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་དུས་ཚང་མ་འདྲ་བོ་འདྲ་བོ་ནང་ལ་རེད་འདུག་བ། 1980་ནང་ལ། དེ་ཡིན་དུས་ཙང་ནི་ད་གསལ་པོ་ཆགས་སོང་བ། གཙང་མ་གཙང་རྐྱང་ཆགས་བསྡད་ཡོད་རེད་ད། བོད་རྒྱ་ཚིག་མཛོད་ཆེན་མོའི་གི་ཞུ་དག་གནང་མཁན། མཐའ་མ་གི་ཞུ་དག་གནང་མཁན་རེད་ད། མཐའ་མའི་གི་ཞུ་དག་གནང་མཁན་ད་མཁས་པའི་དབང་པོ་ཆེན་པོ། དཔེ་བཀའ་དྲིན་ཆེན་པོ། བོད་ཀྱི་རིག་གནས་ལ་ཧ་ཅང་གི་བླ་ན་མེད་པའི་མཛད་རྗེས་ཆེན་པོ་བཞག་མཁན་མཁས་དབང་རྡོ་རྗེ་རྒྱལ་པོ་ཁོང་ལྟ་བུ་ཡིན་ན་ཡང་། ད་བྱ་བྱེད་ཐ་དད་པའི་གི་ལས་ཚིག་ཟེར། ད་བྱ་བྱེད་ཐ་དད་པ་ཟེར་ཡ་དེ་གི་དོན་དག་དེ་དེ་འདྲའི་བྱས་ནས་གསུངས་ཡོང་དུས། ད་བོད་རྒྱ་ཚིག་མཛོད་ཆེན་མོའི་ནང་གསུངས་པའི་བྱ་བྱེད་ཐ་དད་པ་ཟེར་ཡ་དེ་དང་། ཟེར་ཡ་དེ་ད་དེ་འདྲ་ཅིག་ལ་གོ་དགོས་པ་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་ད། ད་འབྲེལ་བ་ཡོད་ར། ཁོང་རྣམ་པ་ཚང་མ་འདི་འབྲེལ་བ་ཡོད་དེ་ར་ད། འོ་དེ་འདྲ་ཞིག་གོ་དགོས་རེད། ད་འདི་ཧ་མ་གོ་གི་མི་འདུག་ད་འདི་གི་བྱ་བྱེད་ཐ་དད་པ་གི་བྱ་བ། བྱ་བྱེད་ཐ་དད་པའི་གི་བྱ་བ་ཟེར་དེ་འགྲོ་རེད། ད་བྱ་བྱེད་ཐ་དད་པའི་ལས་ཟེར་དེ་འགྲོ་རེད། ད་གཉིས་པ་དེ་ག་རེ། བྱ་བྱེད་ཐ་མི་དད་པའི་ལས་ཟེར་དེ། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ཐོག་ནས་བྱུང་བར་སྣང་བ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀའམ་བྱ་བ་སྟེ་གསུངས། ད་འདི་གི་བྱ་བྱེད་ཐ་མི་དད་པ་ཟེར་གྱི་དོན་དག་ཤེས་དགོས། ད་ཁོང་གི་མ་ཚིག་ཁོ་རང་ནས་བྱ་བྱེད་ཐ་མི་དད་པའི་གི་ཐོག་ནས་བཤད་དགོས་རེད་མ་གཏོགས་ཡང་བྱེད་མེད་ཀྱི་ལྡོག་ཆ་ནས་བཤད་ཡོད་མ་རེད། ད་གོ་དོན་དེ་འདི་དོན་དག་འདི་ག་རེ་གི་དོན་དག་བཤད་བསྡད་དགོས་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་དོན་དག་དེ་བཤད་བསྡད་དགོས་རེད། ད་དེ་ཡིན་པ་སོང་ཙང་ད་གཙང་མ་ཆགས་འགྲོ་གི་འདུག་བ། ཡིན་དུས་ག་རེ་སོང་། འོ་དེ། ད་ད་གིན་གོང་དུ་བོད་རྒྱ་ཚིག་མཛོད་ཆེན་པོ་ནང་ལ་གསུངས་པ་དང་གཅིག་པ་གཅིག་རྐྱང་རེད། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན། བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ཐོག་ནས་བྱུང་བར་སྣང་བ། ད་ད་གིན་གོང་དུ་རང་གི་ངང་གིས་འགྲུབ་པ་ཟེར་ནས། ག་རེ་ཟེར་བ་རེད། སི་ཏུ་པཎ་ཆེན་གྱི་ཚིག་དེ་ག་རང་བྱས་ནས་རང་གི་ངང་གིས་འགྲུབ་པ་ཟེར་ཏེ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་འདུག་ཁོང་གིས་ག་རེ་བཀོད་འདུག་རང་གི་ཐོག་ནས་བྱུང་བར་སྣང་བ། དོན་དག་ལ་གཅིག་པ་རེད། རང་གི་ངང་གིས་གྲུབ་པ་ཟེར་བ་དང་རང་གི་ཐོག་ནས་བྱུང་བ་ཟེར་དོན་དག་གཅིག་པ་རེད། ད་ཡིན་ན་ཡང་ཁོང་གིས་དེ་ལ་ཐེབས་ལ་ག་རེ་སྦྱར་འདུག་སྣང་བ་ཟེར་ཏེ་སྦྱར་འདུག་བ། ད་འདི་སྦྱར་དགོས་རེད། ད་སྣང་བ་ཟེར་ཏེ་བྱ་བྱེད་ཐ་མི་དད་པ་བཤད་དུས་སྣང་བ་ཟེར་ཏེ་ངེས་པར་དུ་སྦྱར་དགོས་རེད། སི་ཏུ་པཎ་ཆེན་གྱིས་ཡིན་ན་ཡང་རང་གི་ངང་གིས་བྱུང་བར་སྣང་བ་ཟེར་ནས་ཡོད་རེད་བ། རང་གི་ངང་གིས་གྲུབ་པར་སྣང་བ་བྱུང་བ་མ་རེད། རང་གི་ངང་གིས་གྲུབ་པར་སྣང་བ་ཟེར་ཏེ་ཡོད་རེད། ད་ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་མོ་ནང་སྣང་བ་དེ་མར་ཕུད་བཞག་འདུག་ད་སྤྱིར་བཏང་འགྲིག་གི་རེད། ད་ཧ་ཅང་ཧ་ཅང་ཞིབ་ཆ་ཆེ་ཡོང་དུས་སྣང་བ་དེ་མ་སྦྱར་ན་ལོག་གི་མ་རེད། ད་དེ་དུ་སྦྱོར་དགོས། སྣང་བ་དེ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀའམ་བྱ་བ་སྟེ། ད་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་བྱ་བ། དེ་འདི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཀའམ་བྱ་བ་དེ་དང་བྱ་བྱེད་ཐ་མི་དད་པའི་གི་ལས་ཀའམ་བྱ་བ་གཉིས་པོ་དེ་དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་སུ་བབ་པ་བཤད་ཡ་དེ་བྱ་བྱེད་ཐ་མི་དད་པའི་གི་ལས་ཀའམ་བྱ་བ་དེ་ཁོང་གིས་གསུངས་བསྡད་ཡོད་རེད། གསུངས་ཡོང་དུས་འདི་གི་དོན་དག་དེ་གོ་བ་དེ་ག་རེ་འཁྱེར་བསྡད་ཡོད་རེད་ཟེར་ན། བྱེད་མེད་ཀྱི་བྱ་བ་གི་གོ་བ་དེ། བྱེད་འབྲེལ་བྱེད་མེད་གཉིས་ཀྱི་ནང་ནས་བྱེད་མེད་བྱ་བའི་གི་གོ་བ་དེ་ཏག་ཏག་ཁོ་ར་འདི་ནང་ལ་བརྒྱབ་བཞག་འདུག་བ། ད་འདི་བརྒྱབ་ན་འགྲིག་གི་རེད། དོན་དག་གནད་འགག་དེ་སླེབས་བསྡད་ཀྱི་ཡོད་རེད་བ། ད་འདི་ཡན་ཆད་དེ་གའི་བོད་རྒྱ་ཚིག་མཛོད་ཆེན་མོ་དང་གཅིག་པ་ཆགས་སོང་ཨ། ད་དེ་ནས་མར་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པའི་གི་ད་དཔེར་བརྗོད་ཅིག་བཞག་ནས་དེ་ལ་འགྲེལ་བཤད་བརྒྱབ་ནས། བྱ་བྱེད་གཉིས་པོ་དེ་ཐ་མི་དད་པ་ཡིན་ཚུལ། ཨོ་བྱ་བྱེད་དེ་ག་བ་ལ་གོ་དགོས་རེད་ཟེར་འདི་གཙང་མ་གསུངས་ཡོད་མ་རེད། མཚན་གཞི་གཉིས་བཀོད་ནས་འཁོར་དང་སྒྲུབ་ཟེར་ནས་བྱེད་མེད་ལས་ཚིག་གཉིས་བཀོད་བཞག་རེད་མ་གཏོགས་འདི་མང་པོ་འདི་འགྲེལ་བཤད་རྒྱག་ཡོད་མ་རེད། ད་དེ་ནས་མར་ཁོང་གིས་འགྲེལ་བཤད་རྒྱག་ཡོད་རེད། ད་དཔེར་ན་བྲག་གོང་དུམ་བུར་འཐོར་སོང་། ད་དེ་མཚན་གཞི་དེ་རེད། ད་གི་གོང་ག་རེ། བཟོ་པས་བྲག་གོང་དུམ་བུར་གཏོར་སོང་ཟེར་བ་དེ་རེད། ད་ད་ལྟ་ག་རེ་ཟེར་ན་བྲག་གོང་དུམ་བུར་འཐོར་སོང་ཟེར། ད་གཞི་བཟུང་ས་གཙོ་བོ་འདི་རེད་ད། འདི་དཔེར་བརྗོད་འདི་རེད་བ། བྲག་གོང་དུམ་བུར་འཐོར་སོང་། ད་འདི་དཔེ་དེ་འདྲའི་འདྲ་བོ་ཞིག་ལབ་ན་ཟེར། ང་ཚོ་ངག་ནས་ཞེས་བརྗོད་པའི་ཚེ། འཐོར་བ་དེ་བྱ་བ་ཡིན་ཞིང་། ད་འདིའི་སྐབས་སུ་བྱ་བ་ག་རེ་ཟེར་ན་འཐོར་བ་དེ་རེད། དེ་འདུག་བ། བྱ་བ་དེ། ད་གི་གོང་དུ་བྱ་བ་ག་རེ་གཏོར་བ་རེད་བ། དཔེར་ན་བྲག་གོང་དུམ་བུར་གཏོར་སོང་ཟེར་དུས་བྱ་བ་ག་རེ། འདི་བྱ་ཚིག་གཏོར་ཞེས་པ་དེ་གི་བསྟན་བྱར་གྱུར་པའི་བྱ་བ་དེ་ག་རེ་གཏོར་བ་དེ་རེད་བ། ད་ལྟ་བྲག་གོང་དུམ་བུར་འཐོར་སོང་ཟེར་དུས་བྱ་བ་ག་རེ་འཐོར་བ་དེ་རེད། གཏོར་བ་མ་ཡིན་པ་འཐོར་བ་རེད་བ། འཐོར་བ་དེ་ཡིན་ཞིང་། འཐོར་བ་དེ་བྱ་བ་ཆགས་དེ་རེད། བྱ་བ་ཡིན་ཞིང་། འཐོར་བའི་གནས་སྐབས་དེར། བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཆ་ནས་འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་རྒྱུ་མེད་པ་ལྟ་བུའོ། ད་དེ་འདྲ་ཅིག་ལ་བྱ་བྱེད་ཐ་མི་དད་པ་ཟེར་གྱི་རེད་ད། བྱ་བྱེད་ཐ་མི་དད་པའི་བྱ་བ་ཟེར་གྱི་རེད་ད་ཟེར། དེ་འདུག་བ། བྱ་བ་དེ་ག་རེ། འཐོར་བ་དེ། འཐོར་བའི་བྱ་བ་དེ་ལ་ཡང་བརྩི་ཡོང་དུས་ད་ག་རེ་འདུག་འཐོར་བའི་གནས་སྐབས་དེར། ད་དེ་གནད་འགག་ཆགས་བསྡད་ཡོད་རེད་ད། མཁྱེན་སོང་ཨ། དེ་འཐོར་བའི་གནས་སྐབས་དེར། ད་དེ་ལ་ཐེབས་ལ་བླུག་དགོས་རེད་ད། བྱ་བྱེད་ཐ་མི་དད་པ་ཚང་མ་ལ་དེ་འདྲ་ཅིག་ཚང་མ་ཟེར་ན་ད་ཕལ་ཆེ་བ་ལ་དེ་འདྲ་ཅིག་བླུགས་ན་དེ་གོ་བ་ཡག་པོ་བྱས་ནས་གསལ་པོ་དེ་གཙང་མ་ཆགས་བསྡད་ཡོད་རེད། འཐོར་བའི་གནས་སྐབས་དེར་ཟེར། བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཆ་ནས། བྱེད་པ་པོ་གཞན་དངོས་སུ་མི་སྣང་ཟེར་དུས་འཐོར་བཞིན་པའི་གནས་སྐབས་དེ་ལ་ཟེར་དགོས་རེད་ད། སྤྱིར་བཏང་དེའི་སྔོན་ལ། བཟོ་པ་ལྟ་བུ་ཅིག་གིས་ལམ་བཟོ་བའི་གི་བཟོ་པ་ལྟ་བུ་ཅིག་གིས་འབར་རྫས་ལ་སོགས་པ་གཡུགས་ནས། ཐོ་བ་ལ་སོགས་པ་གཞུས་ནས། འོ་དེ་འདྲ་གི་འབད་རྩོལ་བྱས་ནས། ད་ཁོ་བྱེད་པ་པོ་གཅིག་གིས་བསྒྲུབས་བཞག་པ། བྱེད་པ་པོ་གཅིག་གི་རྩོལ་བ་དེ་སྔོན་དུ་སོང་ཡོང་ཆོག་གི་རེད། བྱེད་པ་པོ་གཅིག་གིས་འབར་རྫས་ལ་སོགས་པ་གཡུགས་ནས་ད་ཁོ་འཐོར་དགོས་པ་ཅིག་འཐོར་བའི་གི་བྱ་བ་དེ་བྱུང་དུ་བཅུག་བཞག་པ་ཅིག་འཐོར་བའི་བྱ་བ་དེ་བྱུང་བ་ཅིག་ཡིན་ཆོག་གི་རེད་བ། ཡིན་ཙང་ནི་བྱེད་པ་པོ་དེ་འདི་སྔོན་ལ་བྱེད་པ་པོ་ཡོད་ཆོག་གི་རེད་ད། ཡིན་ན་ཡང་འཐོར་བའི་གནས་སྐབས་དེར། བྲག་གོང་དེ་དུམ་བུ་དུམ་བུ་ཕར་འཐོར་བཞིན་པའི་གནས་སྐབས་དེ་ལ་ཟེར་བའི་དོན་དག་རེད་ད། རྫ་མཁན་གྱི་འཁོར་ལོ་འཁོར་ཟེར་དུས་འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་སུ། འཁོར་ལོ་དེ་འཁོར་བཞིན་པའི་གནས་སྐབས་སུ་ཟེར་དུས་འཁོར་ལོ་དེ་འཁོར་བཞིན་པའི་གི་འདི་སྔ་རོལ་དུ་རྫ་མཁན་གྱི་རྩོལ་བ་བྱས་ནས་བསྐོར་བ་ཅིག་ཡོད་ཆོག་གི་རེད་བ། བསྐོར་ནས་འཁོར་བ་ཆགས་བསྡད་ཀྱི་རེད། དེ་ནང་བཞིན་ད་ལྟ་གཏོར་ནས་འཐོར་བ་ཅིག་ཡིན་པ་ཡིན་ན་འདི་སྔོན་ལ་ཁོ་གཏོར་བ་དེ། བཟོ་པ་གི་རྩོལ་བ་དེ་ཡོད་ཆོག་གི་རེད་གསུངས། ཡིན་ན་ཡང་འཐོར་བའི་གནས་སྐབས་དེར་བྲག་གོང་དེ་ཕར་དུམ་བུ་དུམ་བུ་འཐོར་བཞིན་པའི་གནས་སྐབས་དེ་ལ་བྱེད་པ་པོ་གཞན་དངོས་སུ་སྣང་གི་མ་རེད། བྱེད་པ་པོ་གཞན་དངོས་སུ་མི་སྣང་དེ་འདུག་བ། བྱེད་པ་པོ་གཞན་དངོས་སུ་ག་རེ་མི་སྣང་བ། ད་ཁ་སང་གོང་དུ་སྣང་བ་དང་མི་སྣང་བ་མང་པོ་ཞུས་ཡོད་བ། དེ་ཚོ་སླེབས་ཀྱི་ཡོད་རེད་ད། མི་སྣང་བའི་ཆ་ནས་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་ཆ་ནས་སྤྱིར་བཏང་ཁོ་དེ་བྲག་གོང་དུམ་བུར་འཐོར་སོང་ཟེར་དུས། བྲག་གོང་དུམ་བུར་འཐོར་བའི་བྱ་བ་དེ་ལ་འཐོར་བའི་བྱ་བ་དེ་ལ་བྱེད་པ་པོ་གཏན་ནས་མེད་པ་རེད་པས་ཟེར་ན་མ་རེད་ད། བྱེད་པ་པོ་གཞན་ཡོད་རེད། བྱེད་པ་པོ་ཡོད་པ་མ་ཟད་བྱེད་པ་པོ་གཞན་ཡང་ཡོད་རེད། ཡིན་ན་ཡང་ བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མ་རེད། མི་སྣང་བ་རེད། དངོས་སུ་མི་སྣང་ཚུལ་དེ་ག་འདྲ་རེད། སྒྲ་ཁོངས་དེ་དུམ་བུ་ལ་ཕར་འཐོར་བཞིན་པའི་གནས་སྐབས་དེ་ལ་ཨ་ནི་བྱེད་པ་པོ་གཞན་དེ་སྣང་གི་མ་རེད། སྣང་ཡང་སྣང་གི་མ་རེད་བ། སྒྲ་ཁོངས་དེ་ཕར་དུམ་བུ་དུམ་བུ་ཕར་འཐོར་འགྲོ་དུས་བྱེད་པ་པོ་སྣང་གི་མ་རེད། ད་སུས་ཀྱིས་གཏོར་ཡིན་དང་མ་ཡིན་དང་བམ་སུས་གཞུས་ཡིན་མིན། འོ་ཐོ་བ་སུས་གཞུས་ཡིན་མིན་སྣང་གི་མ་རེད་བ། དེ་ཡིན་དུས་ཙང་ནི་བྱ་བ་འཐོར་བཞིན་པའི་གནས་སྐབས་དེ་ལ་བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཆ་ནས་ཨ་ནི་ག་རེ་གསུངས་འདུག་འཐོར་བྱ་དང་འཐོར་བྱེད། ད་དེ་དང་པོ་དེ་ཡིན་ད། གཞུང་གི་མ་ཚིག་ངོ་མ་དེ་ཡིན་ད། མཆན་དེ་བྱས་ལ་བྱས། འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་རྒྱུ་མེད་ཟེར་ཏེ་བསྡད་འདུག་བ། ད་གིན་ཡིན་ན་ག་རེ། གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་ཡ་ཡོད་རེད་བ། བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད་བ། ད་དེ་ལ་ག་རེ། འཐོར་བྱ་ཟེར་ཡ་ཅིག་དང་འཐོར་བྱེད་ཟེར་ནས་རྣམ་པ་གཉིས་དབྱེ་རྒྱུ་ཡོད་མ་རེད་ད་གསུངས་རེད། དབྱེ་རྒྱུ་མེད་ཟེར། དབྱེ་རྒྱུ་མེད་བསྡད་འདུག་བ། དབྱེ་རྒྱུ་མེད། ད་འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་ཆ་ནས་རྒྱུ་མཚན་འདི་བཀོད་འདུག་བ། བྱེད་པ་པོ་གཞན་དེ་དངོས་སུ་མེད་པའི་ཆ་ནས་རྒྱུ་མཚན་འདི་བཀོད་རེད་ད། ཐོག་ཁ་དེ་ལ་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་རྒྱུ་ཡོད་པའི་རྒྱུ་མཚན་ག་རེ་བཀོད་རེད། བྱེད་པ་པོ་དངོས་སུ་གྲུབ་པའི་ཆ་ནས་ཟེར་ནས་དེ་རྒྱུ་མཚན་འདི་བཀོད་འདུག་བ། བྱེད་པ་པོ་དངོས་སུ་གྲུབ་བཞག་པ་སོང་ཙང་བྱེད་པ་པོ་དངོས་སུ་ཡོད་རེད། བྱེད་པ་པོ་དངོས་སུ་སྣང་གི་རེད། བྱེད་པ་པོ་དངོས་སུ་སྣང་བ་སོང་ཙང་ཨ་ནི་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་ཡ་ཡོད་རེད་ཟེར་ནས། དོན་དག་ལ་གཏོར་བྱ་དང་གཏོར་བྱེད་གཉིས་སུ་དབྱེ་ཡ་ཡོད་དེ། བྱ་བྱེད་གཉིས་ཐ་དད་དུ་དབྱེ་ཡ་ཡོད་དེ། བྱེད་པ་པོ་དངོས་སུ་ཡོད་པའི་ཕྱིར་རེད་བ། བྱེད་པ་པོ་དངོས་སུ་སྣང་བའི་ཕྱིར། བྱེད་པ་པོ་འདི་འོ་དེ་འདྲ་བཤད་ཀྱི་འདུག་བ། དེ་རྒྱུ་མཚན་བཀོད་དགོས་རེད་ད། ད་ལྟ་སྐབས་སུ་བབ་པ་ཡང་འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་རྒྱུ་མཚན་གྱིས་རེད། བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཕྱིར། འོ་དེ་ལ་འཐོར། ག་རེ་ཟེར། སྒྲ་ཁོངས་དུམ་བུར་འཐོར་སོང་ཞེས་པའི་གི་བྱ་ཚིག་འཐོར་ཞེས་པའི་བསྟན་བྱར་གྱུར་པའི་གི་བྱ་བ་འཐོར་བ་དེ་ལ། ཨ་ནི་འཐོར་བྱ་དང་འཐོར་བྱེད་ཟེར། བྱ་བའི་ཡུལ་དང་བྱེད་པ་པོ་གཉིས་སུ་དབྱེ་རྒྱུ་མེད་པའི་རྒྱུ་མཚན། ཐ་དད་དུ་མེད་པའི་རྒྱུ་མཚན། ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཐ་མི་དད་དེ་ཟེར་དུས་བྱེད་པ་པོ་གཞན་དངོས་སུ་མི་སྣང་བའི་ཕྱིར། དེ་ཏག་ཏག་ཁོ་རང་ཏག་ལ་འགྲོ་གི་འདུག་བ། ད་ཅི་གོང་དུ་བོད་རྒྱ་ཚིག་མཛོད་ཆེན་མོའི་གི་ཚིག་དེ་འགྲེལ་བཤད་རྒྱབ་དུས་ཡིན་ན་ཡང་ངས་དེ་འདྲ་ཞུས་ཡོད་བ། བྱེད་པ་པོ་གཞན་དེ་མེད་པའི་རྒྱུ་མཚན་གྱིས་རེད་ད། བྱེད་པ་པོ་གཞན་དེ་དངོས་སུ་མེད་པའི་རྒྱུ་མཚན་གྱིས། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བའི་རྒྱུ་མཚན་གྱིས་རེད་ད་ཞུས་ཡོད་བ། ཁ་སང་གོང་དུ་ཡང་གོ་དོན་ཞུ་དུས་སྐབས་སུ་ཡིན་ན་ཡང་འདི་ཞུས་ཡོད། དེ་ཏག་ཏག་ཁོ་རང་ཁོང་གི་དེ་ལ་ཡང་སྒྲུབ་བྱེད་དེ་ག་རང་བཀོད་ཡོད་རེད་ད། འདི་བྱེད་པ་པོ་གཞན་དངོས་སུ་མི་སྣང་བ། ད་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་ན། འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་རྒྱུ་མེད་སྟངས་དེ་ག་འདྲ་རེད། མེད་པའི་རྒྱུ་མཚན་ག་རེ། དེ་རྒྱུ་མཚན་རྟགས་ཡང་དག་རྒྱུ་མཚན་ཡང་དག་ལ་ག་འདྲ་འགྲོ་གི་རེད་ཟེར་དུས། ད་ད་གིན་གོང་དུ་ཞུས་པའི་གཅིག་པ་རེད་ད། བྱེད་པ་པོ་གཞན་དེ་དངོས་སུ་མི་སྣང་ན་ད་ག་རེ་རེད། སྒྲ་ཁོངས་ཁོ་རང་གཅིག་པོ་ཅིག་ཕར་འཐོར་བསྡད་པ་གཅིག་པོ་ཅིག་སྣང་རེད་བ། སྒྲ་ཁོངས་དེ་ཕར་དུམ་བུ་དུམ་བུ་ཕར་འཐོར་བསྡད་པ་གཅིག་པོ་ཅིག་སྣང་ཡོང་དུས་ཁོ་ག་རེ་སྣང་གི་རེད། དངོས་པོ་གང་ཡང་རུང་བ་དེ། བྱ་བའི་ཡུལ་དངོས་པོ་གང་ཡང་རུང་བ་དེ། སྒྲ་ཁོངས་དེ་གཅིག་པོ་ཅིག་སྣང་བསྡད་རེད་མ་གཏོགས། འདི་འཐོར་བྱེད་དེ། སྒྲ་ཁོངས་དེ་འཐོར་བར་བྱེད་པ་པོ། གཏོར་བ་པོ། བཟོ་བ་ལ་སོགས་པ་དེ་སྣང་གི་མ་རེད། སྣང་གི་མེད་དུས་ཙང་ནི་ད་ཁོ་བློ་ངོ་ལ་ག་རེ། སྒྲ་ཁོངས་གཅིག་པོ་ཅིག་སྣང་གི་རེད། སྒྲ་ཁོངས་དེ་ཕར་འཐོར་བསྡད་པ་ཅིག་སྒྲ་ཁོངས་འཐོར་བསྡད་པ་དེ་སྣང་ཡོང་དུས་སྒྲ་ཁོངས་སྣང་དགོས་རེད་བ། སྒྲ་ཁོངས་གཅིག་པོ་ཅིག་སྣང་བསྡད་རེད། དེ་འདི་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་མ་རེད། དེ་སྒྲ་ཁོངས་གཅིག་པོ་ཅིག་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་ན་དེ་ནི་སྒྲ་ཁོངས་གཅིག་པོ་ཅིག་སྣང་དགོས་རེད་བ། འཐོར་བྱ་སྒྲ་ཁོངས་གཅིག་པོ་ཅིག་སྣང་དགོས་རེད། སྒྲ་ཁོངས་གཅིག་པོ་ཅིག་སྣང་ཡོང་དུས་དེ་འཐོར་བྱ་དང་འཐོར་བྱེད་ཟེར་གཉིས་ཕྱེ་ཡ་ཁོ་རང་ཡོད་མ་རེད་བ། ད་འདི་ལ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཟེར་ནས་ཐ་དད་དུ་བཞག་ཡ་མི་འདུག་གཅིག་ལ་ཐ་དད་དུ་བཞག་ཡ་ཁོ་རང་ཡོང་གི་མ་རེད་བ། ཐ་དད་དུ་བཞག་ཡ་ཡོད་དགོས་ན་ཐ་དད་དུ་ག་རེ་ཟེར། བྱ་བྱེད་དེ་གཉིས་པོ་དེ་ཐ་དད་པ་ཅིག་བྱ་བ་དེ་བྱ་བྱེད་ཐ་དད་པ་ཅིག་ཡིན་པ་ཡིན་ན། ཨ་ནི་བྱ་བའི་ཡུལ་ཡང་སྣང་། བྱེད་པ་པོ་ཡང་སྣང་། བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་སྣང་། གཉིས་ཀ་སྣང་སོང་བ་ཡིན་ན་གཉིས་ཀ་ཐ་དད། འདི་གཉིས་སུ་དབྱེ་ཡ་ཡོད་པ། གཉིས་སུ་དབྱེ་ནས་ཨ་ནི་འདི་བྱ་བའི་ཡུལ། འདི་བྱེད་པ་པོ། འོ་དེ་འདྲ་ཐ་དད་དུ་བཞག་ཡ་ཅིག་སླེབས་ཀྱི་འདུག་བ། བྱ་བྱེད་ཐ་དད་པ་ཟེར་དགོས་རེད། ད་ད་ལྟ་སྐབས་སུ་བབ་པ་བྱ་བྱེད་ཐ་མི་དད་པའི་ལས་ཚིག་བཤད་ཡོང་དུས། དཔེར་ན་འཐོར་བའི་གི་བྱ་བ་དེ། འཐོར་ཞེས་པའི་བྱ་ཚིག་གི་བསྟན་བྱར་གྱུར་པའི་བྱ་བ་དེ་གི་དབང་དུ་བཏང་ན་དེ་ལ་ག་རེ་རེད། འཐོར་བའི་བྱ་བ་དེ་ག་རེ། བྱ་བ་དེ་འཐོར་བའི་གི་གནས་སྐབས་དེ་ལ་བྱེད་པ་པོ་གཞན་དེ་དངོས་སུ་སྣང་གི་ཡོད་མ་རེད། བྱེད་པ་པོ་གཞན་དེ་དངོས་སུ་མ་སྣང་དུས་བྱ་བའི་ཡུལ་གཅིག་པོ་ཅིག་རེད་བ། བྱ་བའི་ཡུལ་ཟེར་ན་ད་འགྲིག་གི་ཡོད་རེད། འཐོར་བྱ་སྒྲ་ཁོངས་གཅིག་པོ་ཅིག་སྣང་བསྡད་རེད། འཐོར་བྱ་སྒྲ་ཁོངས་གཅིག་པོ་ཅིག་སྣང་བསྡད་དུས་དེ་ནི་ག་རེ། འཐོར་བྱེད་དེ་སྣང་གི་ཡོད་མ་རེད། དེ་འདི་སྒྲ་ཁོངས་གཅིག་པོ་ཅིག་ལ་བྱ་བྱེད་ཐ་དད་ཟེར་ནས་བཞག་ལོག་གི་མི་འདུག་བ། ཨ་ནི་དེ་ལ་ག་རེ། བྱ་བྱེད་ཐ་དད་དུ་བཞག་ཡ་མེད་པ་སོང་ཙང་། བྱ་བྱེད་ཐ་དད་དུ་མི་སྣང་བ་སོང་ཙང་། བྱ་བའི་ཡུལ་གཅིག་པོ་ཅིག་སྣང་རེད་མ་གཏོགས་བྱེད་པ་པོ་མི་སྣང་བ་སོང་ཙང་། ད་ཁོ་རང་གཅིག་གཅིག་པོ་ལ་བྱ་བྱེད་ཐ་དད་པ་ཟེར་ནས་ལོག་མ་སོང་ཨ། དེ་འདི་ཁོ་བྱ་བྱེད་ཐ་དད་པ་ཆགས་ཀྱི་མི་འདུག་བ། དེ་འཐོར་ཞེས་པའི་གི་བྱ་ཚིག་གི་བསྟན་བྱར་གྱུར་པའི་བྱ་བ་དེ་ཨ་ནི་བྱ་བྱེད་ཐ་དད་པ་ཆགས་ཀྱི་མི་འདུག་བ། བྱ་བྱེད་ཐ་དད་པ་མ་ཡིན་པ་ཆགས་འགྲོ་གི་འདུག་བ། བྱ་བྱེད་ཐ་དད་པ་རེད་ཀྱི་མི་འདུག་བ། དེ་ཚོ་བྱ་བྱེད་ཐ་དད་པ་མ་རེད་པ་ཙམ་གྱི་ལྡོག་ཆ་ནས། བྱ་བྱེད་ཐ་དད་པ་མ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་བྱ་བྱེད་ཐ་མི་དད་པ། བྱ་བྱེད་ཐ་མི་དད་པ་ཟེར་དགག་སྒྲ་ག་ལ་གོ་རེད། བྱ་བྱེད་ཐ་དད་མ་རེད་ད་ཟེར་བའི་དོན་དག་རེད། ཁོ་ལ་བྱ་བྱེད་ཐ་དད་ཡོད་མ་རེད་ད་ཟེར་བའི་དོན་དག་རེད། བྱ་བྱེད་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད། ཡོད་མ་རེད་ད་ཟེར། སྣང་གི་མ་རེད་ད་ཟེར། དེ་མི་སྣང་བའི་ལྡོག་ཆ་ནས་ཟེར། འོ་འདུག་བྱས་ནས་ཁྱེད་སོང་བ། ད་དེ་གསལ་པོ་གསལ་རྐྱང་ཅིག་གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་བ། འོ་དེ་འཐོར་བྱ་དང་འཐོར་བྱེད་གཉིས་སུ་དབྱེ་ཡ་ཡོད་མ་རེད་ཟེར། དཔེར་ན་སྒྲ་ཁོངས་དུམ་བུར་འཐོར་སོང་ཟེར་དུས། ད་དངོས་པོ་གང་ཡང་རུང་བ་ཞིག་ལ་ལས་ཀའམ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གིས་མཐོང་བྱུང་བ་སྣང་བ་ཟེར་དུས་ཏག་ཏག་འདུག་བ། དངོས་པོ་གང་ཞིག་ལ་ཟེར་དུས་དངོས་པོ་གང་ཞིག་དེ་ག་རེ། སྒྲ་ཁོངས་དེ་རེད། ཡ་སོང་བ། སྒྲ་གོང་དེ་བཞག་ནས་ཨ་ནི་ལས་ཀ་ག་རེ་འཐོར་བ་དེ་རེད། དེ་འདུག་བ། དངོས་པོ་གང་ཞིག་ལ། དངོས་པོ་གང་ཞིག་དེ་ག་རེ་སྒྲ་གོང་དེ་བཞག་ལས་ཀ་ག་རེ་འཐོར་བ་དེ་རེད། ཨ་ནི་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ཐོག་ནས་བྱུང་བར་སྣང་བ། དེ་དུས་སྒྲ་གོང་དུམ་བུར་འཐོར་སོང་ཟེར་དུས་ད་དེ་ལ་ག་རེ། བྱེད་པ་པོ་གཞན་དངོས་སུ་མེད་པ། བྱེད་པ་པོ་གཞན་དངོས་སུ་སྣང་གི་རེད་པས་ཟེར་ན་བྱེད་པ་པོ་གཞན་དངོས་སུ་ཡོད་མ་རེད། སྒྲ་གོང་དུམ་བུར་འཐོར་སོང་ཟེར་དུས་བྱེད་པ་པོ་སྣང་གི་མི་འདུག་བ། བྱེད་པ་པོ་དངོས་སུ་སྣང་གི་མི་འདུག་བ། དེ་ཡིན་དུས་ཙང་ནི་བྱེད་པ་པོ་སྒྲ་གོང་ལས་གཞན་དུ་གྱུར་པའི་བྱེད་པ་པོ་ཟེར་དགོས་རེད་ད། སྒྲ་གོང་ལས་གཞན་དུ་གྱུར་པའི་བྱེད་པ་པོ་གཞན་དེ་དངོས་སུ་མེད། བྱེད་པ་པོ་ཡོད་མ་རེད་ད་དེ་ལ། བྱེད་པ་པོ་གཞན་མེད། དངོས་སུ་མེད་ཚུལ་དེ་ག་རེ། དངོས་སུ་མི་སྣང་རེད། སྒྲ་གོང་དུམ་བུར་འཐོར་སོང་ཟེར་དུས་ཁྱེད་རྣམ་པ་གི་བློ་ངོ་ལ་བྱེད་པ་པོ་གཞན་སྣང་གི་འདུག་བས། བྱེད་པ་པོ་གཞན་སྣང་གི་མ་རེད། སྒྲ་གོང་ལས་གཞན་དུ་གྱུར་པའི་བྱེད་པ་པོ་ཅིག་སྣང་གི་མ་རེད་ད། ད་དེ་བྱེད་པ་པོ་གཞན་མེད་པ་ཅིག་རང་གི་ཐོག་ནས་བྱུང་བར་སྣང་བ། ད་སྒྲ་གོང་ཁོ་རང་གི་ཐོག་ནས། རང་གི་ཐོག་ནས་ཟེར་དུས་སྒྲ་གོང་ཁོ་རང་གི་ཐོག་ནས་བྱ་བ་ཅིག་ཚུར་བྱུང་བ། བྱ་བ་ག་རེ་བྱུང་དགོས་རེད། འཐོར་བའི་བྱ་བ་དེ་ཚུར་བྱུང་བ་ཡིན་པ་ཅིག་རང་གི་བློ་ངོ་ལ་སྣང་དགོས་རེད་གསུངས། འོ་དེ་ཡིན་པ་སོང་ཙང་ད་ག་རེ་ཆགས་སོང་། དེ་ལ་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ལ་ལས་ཀ་གང་ཡང་རུང་བ་ཞིག་བྱུང་བ་ཙམ་རེད། དངོས་པོ་གང་ཡང་རུང་བ་ཞིག་ལ་ལས་ཀ་གང་ཡང་རུང་བ་ཞིག་བྱུང་བ་ཙམ་ཅིག་རེད་ད། དེ་ཡིན་དུས་ཙང་ནི་དེ་ལ་ག་རེ། དེ་བྱ་བ་དེ་ག་རེ། ལས་ཀ་རེད་བ། བྱ་བ་དེ་ལས་ཀ་དེ་བཞག་ལས་ཀའམ་བྱ་བ་དེ་རེད་བ། དེ་ག་རེ། དེ་ལས་སམ་བྱ་བ་ཟེར་དེ་རེད་བ། ལས་ཀའམ་ལས་ཀ་དེ་དེ་བཞག་ནས་ད་དེ་ལས་ཀ་དེ་ལ་ག་རེ། དངོས་པོ་གང་ཡང་རུང་བ་ཞིག་བྱ་བའི་ཡུལ་ཡོད་རེད། བྱ་བའི་ཡུལ། དེ་བྱ་བའི་ཡུལ་ཡོད་རེད། ཡིན་ན་ཡང་ག་རེ། བྱེད་པ་པོ་གཞན་དངོས་སུ་མེད་ཟེར་རེད། བྱེད་པ་པོ་གཞན་དངོས་སུ་མེད། བྱེད་པ་པོ་གཞན་དངོས་སུ་མེད་ཚུལ་ལ་ག་རེ། རང་གི་ཐོག་ནས་བྱུང་བར་སྣང་བ་རེད། བྱེད་པ་པོ་གཞན་དངོས་སུ་མེད་པ་སོང་ཙང་རང་གི་ཐོག་ནས་བྱུང་བར་སྣང་དགོས། རང་གི་ཐོག་ནས་བྱུང་བ་ཡིན་པ་སོང་ཙང་བྱེད་པ་པོ་གཞན་མེད་རེད། བྱེད་པ་པོ་གཞན་དེ་དངོས་སུ་མེད་པ་ཡིན་པ་སོང་ཙང་ད་ཁོ་ལ་བྱ་བའི་ཡུལ་གཅིག་གཅིག་པོ་ཅིག་མ་གཏོགས་ཡོད་མ་རེད། དེ་དུས་བྱ་བའི་ཡུལ་དང་བྱེད་པ་པོ་ཟེར་ནས་གཉིས་སུ་དབྱེ་བ་ཕྱེ་ཡ་མི་འདུག་བ། ཁོ་ལ་ཐ་དད་དུ་བཞག་ཡ་མི་འདུག་ཐ་དད་མི་འདུག་བ། ཐ་དད་མ་ཡིན་པ་དེ་ཙམ་གྱི་ཆ་ནས་ཨ་ནི་ཁོ་ལ་ག་ལབ་དགོས་རེད། ཐ་མི་དད་པ། བྱ་བྱེད་ཐ་མི་དད་པ་ཟེར་དགོས་རེད་ད། དེ་འདྲ་རེད་མ་གཏོགས་ཡང་འདི་བྱ་བ་ཅིག་བཞག་ནས་ལས། དངོས་པོ་གང་ཡང་རུང་བ་ཞིག་ལ་ལས་ཀ་ཞིག་བྱུང་ཡོད་དུས་བྱ་བ་དེ་ལ་ཨ་ནི་བྱ་བའི་ཡུལ་ཅན་ཡང་ཡོད། བྱེད་པ་པོ་ཅན་ཡང་ཡོད། ཨ་ནི་དེ་གཉིས་ཡོད་པ་དེ་ཨ་ནི་ཐ་མི་དད་པ་ཟེར་དུས་དེ་གཉིས་གཅིག་ཡིན་པ་འདྲ་བོ་ཞིག་ཐ་མི་དད་པ་ཟེར་དུས་ཐ་དད་མ་རེད་ད་ཟེར་དུས་ཡང་ཁོ་གཉིས་གཅིག་ཡིན་པ་འདྲ་བོ་ཞིག་བྱས་མི་རྟག་པ་ནང་བཞིན་གཅིག་ཡིན་པ་འདྲ་བོ་ཞིག་དེ་འདྲའི་གོ་དགོས་རེད་ཟེར་ན་དེ་འདྲ་ལ་གོ་དགོས་པའི་ངེས་པ་ཡོད་མ་རེད། དེ་འདྲ་ལ་གོ་ན་དེ་ནི་རྦད་ཁོ་རང་གོ་བ་དེ་གོ་དོན་དེ་ག་རེ་ཟེར་འཆོལ་འགྲོ་གི་ཡོད་རེད་ད། ལོག་གི་ཡོད་མ་རེད། ཁྱབ་ཐུབ་ཀྱི་མ་རེད། དེ་ནི་ཡག་པོ་ཆགས་ཀྱི་མ་རེད་བ། འོ་འདུག་བྱས་ན། ཡང་ད་གཅིག་མ་ཡིན་ན་ཡང་བྱ་བའི་ཡུལ་དང་བྱེད་པ་པོ། བྱ་བའི་ཡུལ་གཅིག་ཡོད། བྱེད་པ་པོ་གཅིག་ཡོད། གཉིས་ཡོད་པ་གཅིག་ལ་གཉིས་སུ་དབྱེ་རྒྱུ་མེད་ཟེར་བ་དེ་ལ་ཁོང་གིས་ཡང་དབྱེ་རྒྱུ་ཡོད་པ་ཅིག་སོ་སོ་གི་བསམ་བློ་ནང་ལ་དབྱེ་རྒྱུ་ཡོད་པ་ཅིག་བསམ་བློ། དཔེར་ན་ཆུ་དང་འོ་མ་ནང་བཞིན། འོ་མ་ནང་ལ་ཆུ་བླུགས་པ་ནང་བཞིན། འོ་མ་ནང་ལ་ཆུ་བླུགས་ཡོང་དུས་འོ་མ་ཡང་ཡོད་རེད། ཆུ་ཡང་ཡོད་རེད། གཉིས་ཡོད་རེད་བ། ཡིན་ན་ཡང་སོ་སོ་གི་དབྱེ་བ་ཕྱེ་མ་ཐུབ་ར། ད་ཁོ་གཅིག་ཏུ་འདྲེས་ནས་དབྱེར་མེད་ཆགས་སོང་། དབྱེ་བ་ཕྱེ་མ་ཐུབ་བ། དེ་འདི་ལ་ཆུ་དང་འོ་མ་ཐ་མི་དད་པ། ཆུ་དང་འོ་མ་དབྱེར་མེད་དུ་འདྲེས། འོ་དེ་འདྲ་བཤད་ཆོག་འོ་དེ་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་ན་ཡང་འགྲིག་གི་རེད་ཟེར་ན་དེ་ཡང་འགྲིག་གི་མ་རེད་ཟེར་ནས་ཁ་སང་གོང་དུ་ཞུས་ཡོད་བ། འོ་དེ་ནང་བཞིན་བྱས་ནས་འོ་ད་དེ་གནད་འགག་དེ་དེ་རེད། ད་ད་དེ་ནི་མ་ཚང་མ་སྒྲུབ་བྱེད་དང་བཅས་པ་སླེབས་ཡོང་འདུག་བ། རྒྱུ་མཚན་བཀོད་འདུག་བ། འོ་ད་འདི་དཀྱུས་ཀྱི་ཚིག་དེ་ཞུས་ནས་ད་ཁོང་གིས་མཆན་བརྒྱབ་བཞག་རྒྱུ་དེ། དཔེར་ན་ག་རེ་གསུངས་འདུག་འཐོར་རྒྱུ་ཡི་སྒྲ་གོང་དང་འཐོར་བར་བྱེད་མཁན་མིའམ་སྤྱིར་བཏང་ལྟར་ན་ལས་སམ་བྱ་བའི་ཡུལ་དང་ལས་ཀ་བྱེད་མཁན་གཉིས་སུ་དབྱེ་རྒྱུ་མེད་པ་ལྟ་བུའོ། མ་མཐར་ཆགས་སུ་ཞུ་བ་ར། ད་ཁོ་རང་རང་གི་ཚིག་རེད། ད་ངས་སྦྱར་བཤད་རྒྱུ་མ་རེད། ཡིན་དུས་ད་དེ་ལ་ག་རེ་གསུངས་འདུག་བྱ་བྱེད་ཐ་མི་དད་པ་ཟེར་དུས་ག་རེ་ལབ་དགོས་རེད། འཐོར་རྒྱུ་གི་སྒྲ་གོང་དང་འཐོར་བར་བྱེད་མཁན་གྱི་མི་ཟེར་ནས་རྣམ་པ་གཉིས། གཉིས་སུ་དབྱེ་བ་ཕྱེ་ཡ་ཡོད་རེད་ཟེར་ན་དབྱེ་རྒྱུ་ཡོད་མ་རེད་ཟེར། ད་དབྱེ་རྒྱུ་མི་འདུག་བ། སྒྲ་གོང་དུམ་བུར་འཐོར་སོང་ཟེར་ཡོང་དུས་སྐབས་སུ་འཐོར་རྒྱུ་གི་སྒྲ་གོང་གཅིག་དང་འཐོར་བར་བྱེད་མཁན་གྱི་མི་ཟེར་ནས་རྣམ་པ་གཉིས་དབྱེ་བ་ཕྱེ་ཡ་ཁོ་རང་མི་འདུག་བ། དབྱེ་བ་ཕྱེ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་དབྱེ་བ་ཕྱེ་ཡ་མེད་ཟེར་དུས་ཡང་འཐོར་རྒྱུའི་སྒྲ་གོང་ཡང་ཡོད་མ་རེད། འཐོར་བར་བྱེད་མཁན་མི་ཡང་ཡོད་མ་རེད། གཉིས་ཀ་ཡོད་མ་རེད་ཟེར་བའི་དོན་དག་མ་རེད། ད་ཡང་འཐོར་རྒྱུའི་སྒྲ་གོང་ཡོད་རེད། དེ་སྒྲ་གོང་དུམ་བུར་འཐོར་སོང་ཟེར་དུས་ལམ་སང་སྒྲ་གོང་བློ་ངོ་ལ་ཤར་གྱི་རེད། སྒྲ་གོང་དེ་ཕར་དུམ་བུར་འཐོར་བསྡད་ཀྱི་ཡོད་རེད་བ། དེ་འཐོར་རྒྱུའི་སྒྲ་གོང་ཡོད་རེད། ཡིན་ན་ཡང་ག་རེ་ཡོད་མ་རེད་ཟེར་ན་འཐོར་བར་བྱེད་མཁན་གྱི་མི་ཡོད་མ་རེད། འཐོར་བར་བྱེད་མཁན་གྱི་མི་དེ་སྣང་གི་མི་འདུག་བ། མི་སྣང་བ་རེད་འདུག་བ། སྣང་གི་མི་འདུག་བ། ཁྱེད་རྣམ་པ་བཀྲ་ལམ་ཧ་གོ་གི་འདུག་བ། མི་སྣང་བ་ཡིན་པ་སོང་ཙང་དེ་འདི་ལྟ་བུའི་འཐོར་རྒྱུའི་སྒྲ་གོང་དང་འཐོར་བར་བྱེད་མཁན་མི་ཟེར་ནས་རྣམ་པ་གཉིས་སུ་དབྱེ་བ་ཕྱེ་ཡ་ཡོད་མ་རེད། ད་ཁོ་ལ་གཅིག་མ་གཏོགས་ཡོད་མ་རེད། གཉིས་ཟེར་ནས་དབྱེ་བ་ཕྱེ་ཡ་ཡོད་མ་རེད། ཐ་དད་དུ་བཞག་ཡོད། ད་ཐ་དད་དུ་བཞག་དགོས་ན་གཉིས་བཞག་ཡ་ཡོད་དགོས་རེད་བ། འཐོར་རྒྱུའི་སྒྲ་གོང་གཅིག་དང་འཐོར་བར་བྱེད་མཁན་གཉིས་བཞག་ནས་ཨ་ནི་འདི་གཉིས་ཐ་དད་ཟེར་བ་རེད། འོ་དེ་འདྲ་གི་ཐ་དད་ཡོད་མ་རེད་ཟེར། ཐ་མི་དད་པ་ཡིན་ཟེར། ཐ་དད་མ་ཡིན་ཟེར་བའི་དོན་དག་རེད། ཐ་མི་དད་པ་ཟེར་དུས་ཐ་དད་མ་ཡིན་ཟེར་རེད། ཐ་དད་མ་རེད་ཟེར་བའི་དོན་དག་རེད། ཨ་ནི་ད་སྤྱི་བཏང་བྱས་ན་ད་འདི་ཁོ་རང་བྱེ་བྲག་ཏུ་བཀར་ནས་ད་ལྟ་སྒྲ་གོང་ལ་སྦྱར་བཞག་རེད་བ། འཐོར་ཟེར་བའི་བྱ་ཚིག་ལ་སྦྱར། ད་སྤྱི་བཏང་ཙམ་དུ་བྱས་ན་ལས་སམ་བྱ་བའི་ཡུལ་དང་ལས་ཀ་བྱེད་མཁན་ཟེར། ལས་སམ་བྱ་བའི་ཡུལ་ཟེར་དུས་ད་ང་རང་ཚོ་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་དེ་རེད་བ། ལས་སམ་བྱ་བའི་ཡུལ་དེ་དང་ལས་ཀ་བྱེད་མཁན་ཟེར་དུས་ལས་ཀ་བྱེད་པ་པོ་དེ་རེད་བ། འོ་འདི་གཉིས་གཉིས་སུ་དབྱེ་བ་ཕྱེ་ཡ་མེད་ཟེར། ད་ཁ་སང་གོང་དུ་ཞུས་པ་འདི་བྱ་ཟེར་དེ་བྱ་བའི་ཡུལ་ལ་གོ་དགོས་རེད་ཞུས་ཡོད་བ། བྱེད་ཟེར་དེ་བྱེད་པ་པོ་ལ་གོ་དགོས་རེད་ཟེར། ཏག་ཏག་ཁོ་རང་ཁོང་གིས་གསལ་པོ་གསལ་རྐྱང་བྱས་ནས་དེ་ལ་བྱེ་བྲག་ལ་བཀར་ནས་ཞུས་པ་ཅིག་དང་སྤྱི་བཏང་གི་ཐོག་ནས་བྱེ་བྲག་ལ་མ་བཀར་ནས་ཡང་ཞུས་ནས་གསལ་པོ་གསལ་རྐྱང་ག་པོ་ཅིག་ལ་ནན་ཏན་གྱི་ཚུལ་དུ་དེ་མཆན་གྱི་ནང་ལ་ཡང་གསུངས་ཤག་དེ་དཀྱུས་ཀྱི་ནང་ལ་ཡིན་ན་ཡང་གསལ་པོ་གསལ་རྐྱང་འཐོར་བྱ་དང་འཐོར་བྱེད་ཟེར་ནས་གཙང་མ་གཙང་རྐྱང་བྱས་ནས་མར་གསུངས་བཞག་འདུག་དེ་ལ་ཡིན་ན་ཡང་གཏོར་བྱ་དང་གཏོར་བྱེད་ཟེར་ནས་ དཀྱུས་དང་མཆན་དང་བཅས་པ། མཆན་ནང་ལ་ཡང་བྱེ་བྲག་ཏུ་བཀར་བ་དང་བྱེ་བྲག་ཏུ་མ་བཀར་བ་སྤྱི་བཏང་དང་བཅས་པའི་སྒོ་ནས་གསལ་པོ་གསལ་རྐྱང་བྱས་ནས་དེ་འདྲ་གསུངས་ཤག་འདི་བྱ་བའི་ཡུལ་དང་ལས་སམ་བྱ་བའི་ཡུལ་དེ་དང་ལས་ཀ་བྱེད་མཁན་དེ་གཉིས་སུ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། གཉིས་སུ་དབྱེ་བ་ཕྱེ་ཡ་མེད་པ་སོང་ཙང་ཨ་ནི་ག་རེ་ཆགས་འགྲོ་གི་རེད། བྱ་བྱེད་ཐ་མི་དད་པའི་གི་བྱ་བ་ཆགས་འགྲོ་གི་རེད་ད། བྱ་བྱེད་ཐ་མི་དད་པའི་ལས་ཆགས་འགྲོ་གི་རེད། ཨ་ནི་དེ་ལྟ་བུའི་བྱ་བྱེད་ཐ་མི་དད་པའི་ལས་དེ་སྟོན་བྱེད་དེ་ལ་ག་ལབ་དགོས་རེད། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཟེར་གི་རེད་ད་ཟེར་ནས། ད་དེ་གི་ག་རེ་གསུངས། མཁས་དབང་རྡོ་རྗེ་རྒྱལ་པོ་གི་རྟགས་འཇུག་གི་དཀའ་གནད་མདོར་བསྡུས་ནང་ལ་ད་དེ་འདྲའི་ཅིག་ནས་བྱ་བྱེད་ཐ་དད་པ་ཟེར་ཡ་དེ་དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། གོ་དོན་དང་བཅས་པ་ཅིག་ནས་གསལ་པོ་གསལ་རྐྱང་གོ་དོན་དང་བཅས་པ་གསུངས། དཔེར་བརྗོད་དང་བཅས་པ་གསུངས། དེ་ལ་ཡང་འགྲེལ་བཤད་དང་བཅས་པ། བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ཡང་དེ་འདྲའི་ཅིག་ལ་གོ་དགོས་རེད་ད་ཟེར་ནས་གོ་དོན་དང་བཅས་པ་གཙང་མ་གཙང་རྐྱང་གསལ་པོ་གསུངས་ནས། དཔེར་བརྗོད་དང་བཅས་པ། དཔེར་བརྗོད་དེ་ལ་ཡང་རེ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 ་བཞིན་འགྲེལ་བཤད་དང་བཅས་པ་མཆན་དང་བཅས་པའི་སྒོ་ནས་མར་གསུངས་བཞག་པ། དེ་ཡིན་དུས་ཙང་ནི་ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ལ་ད་རྙོག་དྲ་མེད་པའི་ཐོག་ནས་གཙང་མ་གཙང་རྐྱང་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ནས། འོ་འདུག་ཅིང་ད་འདི་ད་ལྟ་ག་རེ་མཁས་དབང་རྡོ་རྗེ་རྒྱལ་པོ་བྱས། ད་དེའི་རྗེས་ལ་ཨ་ནི་མཁས་དབང་ཉན་ཤུལ་མཁྱེན་རབ་འོད་ཟེར་དེ་ནས་མར་མུ་མཐུད་ནས་ཞུ་གི་ཡིན།